ད་འདི་གི་མཁྲིས་སྲང་31། ད་མཁྲིས་སྲང་31་གི་གསང་གནས་ཚིག་གི་གོང་མོ་དཀར་ལ་ལ་ཡི་ཤི་སི་སི་ཨང་ཤི་སི་ཏི་ཨམ་ཚིག་ད་ང་རང་ཚོའི་མེ་བཙའ་ནང་གི་ཡིན་པའི་ཚིག་དེ་ར། ད་ག་རེ་ཁོ་གཉིས་ཀ་གནས་གཅིག་ལ་ཁེལ་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་འདི་བཞག་ཡིན་པ་བྱས། ལྷ་ངའི་ཕྱི་ཟུར་ནས་གྱེན་དུ་ཚུན་བདུན་གྱི་སར་ཡོད། ཡང་མིན་ན་མིག་ནས་ཡར་བཙལ་ན་ད་ག་རང་ཚུན་བདུན་ཡོད་རེད། འདི་ནང་འདི་སོང་ཙང་བརླ་གི་དཀྱིལ། བརླ་གི་དཀྱིལ་དེ་བརླ་གོང་འགབ་ཀྱི་དཀྱིལ་ལབ་གི་ཡོད་མ་རེད། བརླ་གི་བརླ་ཤ་གི་དཀྱིལ་ཏག་ཏག་དེ་ལ་མདུན་ལ་མ་ཡིན་པའི་རྒྱབ་ལ་མ་ཡིན་པའི་དཀྱིལ་ཏག་ཏག་ལ་ཡོད་རེད། དེ་ཡིན་པ་བྱས། དེ་ནས་འཛི་གི་ཕན་ནུས་འཛི་གི་གྲིབ་སྐྱོན་གྱིས་ལུས་ཤེད་ཞབས་དྲུད་དུ་གྱུར་པ་དང་། དེ་རྗེས་ང་ཚོ་སྐད་ཆ་མང་པོ་བྱུང་སོང་བ། དེ་བཞིན་དུ་གྲིབ་སྐྱོན་གྱི་རིགས་ལ་སྔོན་མ་འཛི་གི་འདིའི་རིགས་ཚོ་དཔེ་རྒྱུན་སྤྱོད་ཀྱི་བསང་རེད། ག་དུས་ཡིན་ན་དེའི་རིགས་ལ་བཙག་བསྡད་ཀྱི་དགོས་ཀྱི་ཡོད་རེད། དེ་ནས་བརླ་དང་པུས་མོར་ཤེད་མེད་པ། རྐང་པ་བྲང་ལ་སྦྲིད་ཅིང་ན་ཟུག་བྱེད་པ། ལུས་ཀུན་ལ་ཟམ་འཁྲུག་ལངས་པ། ཕུང་རུས་དབང་རྩ་ན་བ། བྱིའུའི་སྦྲིད་ནད་ཀྱི་ནད་གཅོང་སྐེད་པ་དང་རྐང་པར་ཟུག་གཟེར་བྱེད་པ། ཟ་འབྲུམ་དབང་རྩའི་རྐྱེན་གྱིས་པགས་ཚད་སོགས་ལ་ཕན། ཨ་ནི་ད་འདིའི་རིགས་ལ་ཡོངས་རྫོགས་ལ་ཕན་གྱི་རེད། དེ་བཞིན་དུ་གང་ལྟར་རྩ་དཀར་དང་རྐང་པ་གི་འགུལ་སྐྱོད་དཀའ་བའི་རིགས་གང་ག་ལ་ཕན་གྱི་ཡོད་པ་བྱས། དམིགས་བསལ་གྱི་འདི་ལ་འདི་འདུག་བ། ལུས་ཀུན་ལ་ཟམ་འཁྲུག་ལངས་པ་ལབ་གི་འདུག་ཟམ་འཁྲུག་ལངས་དེ་ཕལ་ཆེར་འདི་ཡིན་ས་རེད། ང་ཚོས་སྤྱིར་བཏང་ཟིག་གི་འདི་ཡིན་བསམ་སོང་། ང་ཚོའི་ཡ་མ་གི་རིགས་ལ་ཡ་མ་དང་མི་འཕྲོད་པ་ལབ་གི་འདུག་ཨེ་ལར་ཇི་ལབ་གི་འདུག་དེང་སང་གི་ཨེ་ལར་ཇི་ཡོངས་རྫོགས་ལ་འདི་ཡག་པོ་ཕན་གི་རེད་ལབ་ནས་དེང་སང་ཁོ་རང་ཚོའི་སྟེང་ནས་ཚན་རིག་པ་ཁོ་ཚོས་ནད་ཐོག་ལག་ལེན་གྱི་ནང་ལ་ཞིབ་འཇུག་བྱེད་ཡོང་དུས་དེའི་རིགས་ལ་ཡག་པོ་ཟིག་ཕན་གི་འདུག་འདི་ལ་འདི་ཅི་བྱེད་དུས་རང་བཞིན་གྱི་ང་ཚོའི་གཟུགས་པོ་ལ་ཟུར་ཕོག་གི་རིགས་མ་འཕྲོད་པའི་རིགས་དེའི་རིགས་ཡིན། བཅག་ཡ་ལ་དཔེ་ཡག་པོ་ཕན་གི་འདུག་ལབ་ནས་ཁོང་ཚོས་རྟོགས་ཡོད་ས་རེད། ད་ང་ཚོའི་འདི་མང་ཆེ་འདི་ད་རང་ཅན་ར་གི་རྐང་པ་འགུལ་སྐྱོད་གི་ད་རྐང་པ་ན་གི་ཡོད་ན་འདྲ། ཡང་བེར་བསྡད་གི་ཡོད་ན་འདྲ། ཤུགས་མེད་ན་འདྲ། འགུལ་སྐྱོད་དཀའ་བ་ཡིན་ན་འདྲ། གང་ལྟར་དེའི་རིགས་ལ་ང་ཚོས་མང་པོ་ཞིག་བེད་སྤྱོད་བཏང་བསྡད་གི་རེད། དེ་ནས་ལག་ཐབས་འཛི་གི་གབ་ཙེ་གཙོ་བོ་ལས་ཁོ་ཚོ་5་ནས་ཚུན་1་བར་བཙགས་པ་བྱས། མེ་བཙའ་5་ནས་7་བར་བསྲེགས་པའམ་བྲད་ཁང་གི་དུས་ཡུན་སྐར་མ་10་ནས་30་བར་གསོ་ཡ་བྱས། ཁོ་ཚོ་གཅིག་ཅན་འགྲོ་བ་བྱས། དེ་ནས་ཡང་གསང་དོན་དང་གསང་དོན་འཛི་གི་རྩ་ཁོ་རང་གི་བྱེད་ལས་ནུས་པ་ག་འདྲས་གཙོ་བོ་ག་རེ་ཡོད་རེད་ལབ་ན། རྩ་སྒོ་འབྱེད་ལ་རྩ་ཕྲན་སྲུང་བ་དང་རླུང་རྒྱུ་ཞིང་ཚ་བ་སེལ་བར་བྱེད། སྐེད་པ་དང་རྐང་བར་ཤུགས་བསྐྱེད་པ། ཟམ་འཁྲུག་དང་ན་ཟུག་གཅོག་པར་བྱེད། དེ་བཞིན་ན་ཟུག་གཅོག་ཡ་ལ་སོགས་པ་དེ་ནི་གང་ག་ལ་ཤུགས་ཆེན་པོ་ཕན་གི་རེད། དེ་དང་སྒང་གསང་23། 26། མཁྲིས་སྲང་30་ཐམ་པ། ཕོ་སྲང་36། མཚེར་སྲང་དྲུག་པ་བསྡེབས་པས་སྐེད་པ་དང་རྐང་བར་ན་ཟུག་བྱེད་པའམ་གཞང་འཁུམ་དུ་གྱུར་པ་སེལ། དེ་ནས་དེ་ནང་བཞིན་གྱི་བྱིས་པའི་སྦྲིད་ནད་ཀྱི་ནད་གཅོང་སོགས་ལ་ཕན། སྤུ་གུ་མང་པོ་ཞིག་ཡང་འདི་ཡོང་གི་འདུག་རང་བཞིན་གྱི་སྐྱེ་དུས་ཀྱི་རྐྱེན་གྱིས་སྐྱེ་དུས་ནས་དེ་ནི་དབང་པོ་སྐྱོན་ཅན་འདྲ་བོ་ཆགས་བསྡད་ཀྱི་འདུག་རྐང་བ་གཞང་འཁུམ་དུ་གྱུར་ཏེ་དེའི་རིགས་ལ་ཕན་གྱི་ཡོད་པ་བྱས། ཡང་ན་རླུང་སྲང་11་དང་བསམ་སྲང་5་། རྒྱབ་སྲང་14། མཚེར་སྲང་དྲུག་པ་དང་10་པ། ཕོ་སྲང་36་བསྡེབས་པས་གཞང་འབྲུམ་གྱི་ནད་དང་དབང་རྩའི་རྐྱེན་གྱིས་པགས་པའི་གཉན་ཚད་སོགས་ལ་ཕན། ད་དབང་རྩ་དང་འབྲེལ་བ་ཡིན་ཉིན་གྱི་ཚ་བ་ན་ཚ་ཤུགས་ཆེན་པོ་ཡོད་པ་ལ་དེ་ནི་པགས་པ་ལ་གཉན་ཁ་རྒྱས་ནས་ར་གི་འབྲུམ་ཐོར་ལ་སོགས་པ་གི་དེ་འདྲའི་རྐྱེན་གྱིས་ནི་གཉན་ཁ་རྒྱས་ནས་དེའི་རིགས་ལ་ཡང་ཡག་པོ་ཕན་གི་རེད། ད་དེ་32་དང་33་དེ་རུ་དམིགས་བསལ་མིན་པ་ཅིག 33་དེ་ད་ག་རང་གི་ང་ཚོ་པུས་མོ་གི་ཟུར་ལ་ཡོད་ལབ་གི་ཡོད་ར། དེ་བཞིན་དུ་པུས་མོ་གི་ན་ཚ་ལ་རྒྱུན་སྤྱོད་ཀྱི་གསང་ཟིན་པ་བྱས། དེ་ནས་ད་34་དེ་ང་ཚོ་ཧ་ལས་པའི་རྒྱུན་སྤྱོད་ཀྱི་ག་དུས་ཡིན་ན་རྐང་པ་ན་དེ་ཉིད་རིགས་ལ་ཡོངས་གྲགས་ཀྱི་རྒྱུན་སྤྱོད་ཀྱི་གསང་རེད། གསང་གནས་ཡིན་ཚིག་གི་རྐང་ངར་སྟོད་ཀྱི་ཕྱི་ངོས། རྐང་ངར་རུས་ཆུང་ཚིགས་འབུར་མདུན་འོག་གོང་མའི་ནང་དུ་ཡོད། ད་ང་ཚོ་འདི་ནས་ཡར་ལངས་ཞོར་དུ་འདི་རྒྱབ་ལོགས་ཀྱི་འདི་ནས་ཡར་ཡོང་ཚིག་གི་རུས་པ་རྡོག་རྡོག་བཟོས་པ་ད་ག་རང་རེད། རུས་པ་རྡོག་རྡོག་ཆུང་ཆུང་ཟིག་མ་གཏོགས་ཡོད་མ་རེད། དེ་ནས་དེའི་གསང་བཙལ་དུས་ཚིག་གི་འདི་རུས་པ་སྒང་ལ་ལག་པ་མཛུབ་གུ་བཙུགས། དེ་ནས་མདུན་ལ་ཡོང་། དེ་ནས་མར་འགྲོ་བ། ཡང་མིན་ན་མར་འགྲོ་མདུན་ལ་ཡོང་བ། གང་ལྟར་མེ་ཟུར་དེ་ཡོད། རུས་པ་ཆུང་ཆུང་དེའི་མདུན་གྱི་ད་མེ་ཟུར་ལབ་རྒྱུ་ད་ང་ཚོ་དེ་ག་ལབ་དགོས་རེད། གཟི་རྩེ་45་འདྲ་བོ་ར། 45་གི་ཁབ་ཏུ་གི་དེ་གཤམ་གྱི་གོང་གོང་དེ་ནང་ཡོད་རེད། ང་ཚོ་མང་ཆེ་ད་ག་རང་གཅིག་གི་རུས་པ་སྒང་ལ་ཟིན་མདུན་ལ་ཡོང་མར་འགྲོ། ཡང་མིན་ན་མར་འགྲོ་མདུན་ལ་ཡོང་། ད་ག་རང་དེའི་ཟུར་ལ་ཡོད་པ་བྱས། དེ་ནས་ད་ཕན་ནུས་འཛིན་ག་རེ་ལ་ལུས་ཤེད་སྒྲིབ་པ་དང་རྐང་པ་སྐྲངས་ཤིང་སྦྲིད་ལ་བཟོད་མི་ཐུབ་པ། དེ་ནས་ན་ཚ་དང་དེ་ལ་ཕན་དགོས་པ་བྱས། རྐང་པའི་མདོག་ཉམས་པ། ད་ཁྲག་འཁོར་རྒྱུག་ངན་པོ་ཆགས་ནས་ར་ནག་པོ་ཆགས་དེ་ལ་སོགས་པ་དེ་ལ་ལབ་རྒྱུ་ཡིན་ར། དེ་ནས་གློ་ལུ་བ། ཕུང་རུས་དབང་རྩ་ན་བ། གཟེར་ནད། སྨྱོ་ནད། དངངས་སྐྲག་གི་རླུང་ནད། དེ་ནས་པུས་མོར་དམར་སྐྲངས་ཆགས་ནས་ཟུག་གཟེར་བྱེད་པ། དཔུང་པ་དང་རྩིབ་ལོགས་ན་བ། གཞུག་ཆུང་ལ་ཟུག་གཟེར་བྱེད་པ། དབང་རྩ་ཉམས་པ། ཁྲག་རྩའི་གཉན་ཚད། ཁྲག་ཤེད་མཐོ་བ། རྩིབ་བར་དབང་རྩ་ན་བ། མཆིན་ཚད། མཁྲིས་ཚད། དེ་བཞིན་དུ་གང་ལྟར་འདི་ཁོ་རང་ཚོ་དེར་ནས་ཞིབ་འཇུག་བྱས་ཡོང་དུས་འདི་ལ་ཡིན་ཚེ་གི་མཁྲིས་པ་གི་ན་ཚ་ཡོངས་རྫོགས་མཁྲིས་པ་ལ་གཉན་ཁ་རྒྱས་བསྡད་པ་དང་མཁྲིས་ཚད་དང་དེ་འདྲའི་གི་རྐྱེན་གྱིས་ནི་གཉན་ཁ་རྒྱས་བསྡད་པ་དེའི་ཁ་ཐུག་ལ་ཡིན་ཚེ་གི་ཁོ་རང་གི་མཁྲིས་སྲང་34་ལ་ཡིན་ཚེ་གི་ཚོར་བ་མང་འདི་ཚོར་བ་ན་ཟུག་ལ་སོགས་པ་གི་ནད་གཞི་ ཤུགས་ཆེན་པོ་འདུག་དེ་ཞོར་དུ་དེའི་རིགས་ན་ཚ་ཡོངས་རྫོགས་ལ་ཡག་པོ་ཕན་གི་འདུག་ལབ་ནས་ཁོ་རང་ཚོས་བརྟག་དཔྱད་བྱུང་ནས་དེ་འདྲ་ཡོད། གསར་གཏོད་བྱུང་ཡོད་རྟོགས་ཡོད་རེད། ང་ཚོའི་འཛིན་ག་དུས་ཡིན་ན་འདིའི་སྐད་ར་གམ་མཁྲིས་སྲང་34དེ་ང་ཚོ་རྒྱུས་པ་གི་འདུས་སྲང་ཡིན་པ། རྒྱུའི་འདུས་སྲང་ཡིན་པ། ཁྲག་གི་འདུས་སྲང་། རུས་པའི་འདུས་སྲང་། རྐང་གི་འདུས་སྲང་། དེའི་ནང་གི་ད་རྒྱུས་པ་གི་འདུས་སྲང་ཡོད་ན་མེད་ན་འདི་རེད། རྒྱུ་མཚན་དེ་ལ་བརྟེན་ནས་ར་ང་ཚོ་ལག་པ་ན་ཡ་འདྲ་བོ། རྐང་པ་ན་ཡ་འདྲ་བོ་ཚོ་རྩ་དཀར་དང་རྒྱུས་པ་གི་ན་ཚ་ཡོངས་རྫོགས་ལ་ཁོ་ག་དུས་ཡིན་ན་བེད་སྤྱོད་བཏང་བཏང་རེད་བསྡད་གི་རེད། བེད་སྤྱོད་བཏང་དགོས་གི་རེད། དེ་ནས་ལག་ཐམ་ཟེར་གི་ཁབ་རྩེ་གཙོ་ལས་སྐུ་ཚ་6ནས་ཚུན་1བར་བཙགས་པ། མེ་བཙའ་སེམས་ནི་ལྡང་བར་སྲེག་པ་མི་བཙག་སྐྲ་རྐང་གི་དུས་ཡུན་སྐར་མ་10ནས་30བར་གསོ་བ་བྱེད། ཁབ་ཚུར་དབུགས་འགྲིམ་འབྱུང་ལ་རྩ་རྒྱུས་རྒྱུ། རྐང་པར་ཁྱབ་པར་རྒྱུ། ད་འདིར་ནི་རྐང་འདི་ཤུགས་ཆེན་པོ་ཚོར་བ་དེ་ལས་ན་དེ་ནི་མར་ཤ་རྒྱ་ངར་གདོང་བརྒྱུད་ནས་ར་རྐང་མགོ་ལ་མར་འགྲོ་གི་རེད། དེ་ཚོར་བ་དེ་ལས་གི་རེད། གསང་འདུས་དང་གསང་བདེ་འཛིན་གྱི་མཁྲིས་རྩའི་ཚོགས་སྲང་དང་རྒྱུའི་འདུས་སྲང་གི་རྒྱུས་པའི་འདུས་སྲང་ཡིན། ད་རྒྱུས་པ་དང་རྩ་དཀར་གྱི་འདུས་སྲང་འདི་ཡག་གཙོ་བོ་དང་རང་རེད་ཟེར་དེ་ལབ་ཡོད་ར། དེ་ནས་ཡང་དེ་ནང་བཞིན་ང་ཚོ་འདིའི་ཁ་སང་འདི་ལ་བས་སྣོད་དྲུག་གི་རྐང་པའི་སྒང་ལ་ཡིན་ཟིག་གི་རླུང་ཁྲག་ཤུགས་ཆེན་པོ་འདུས་ས་ཚོགས་ས་དེ་ལབ་ཡོད། ད་ག་རང་བྱས་ནས་སྣོད་མཁྲིས་པ་གི་སྨད་ཀྱི་འདུས་སྲང་དེ་ད་ག་རང་ཆགས་ཀྱི་ཡོད་རེད། གསང་འདི་ལ་འདི་ག་གནད་འགག་གསུམ་འཛིན་འདུག་བ། མཁྲིས་པ་ཁོ་རང་གི་ཚོགས་སྲང་ཡིན་པ་བཅས་ཚོགས་སྲང་ཡོངས་རྫོགས་ཀྱི་འཛིན་གི་སོ་སོ་གི་ན་ཚ་དམིགས་བསལ་གྱི་སྣོད་དྲུག་གི་ན་ཚ་ལ་དམིགས་བསལ་ཕན་གྱི་ཡོད་པ་གཅིག་བཅས། དེ་ནས་རྒྱུའི་འདུས་སྲང་ལ་འཛིན་གི་ཁོ་ང་ཚོ་རྒྱུས་པ་གི་འདུས་སྲང་ཡིན་པའི་ཆ་ནས་རྒྱུས་པ་གི་རྩ་དཀར་གྱི་ན་ཚ་ཡོངས་རྫོགས་ལ་ཕན་གྱི་ཡོད་པ་གཅིག་བཅས། དེ་ནས་དེ་ནང་བཞིན་གྱི་མཁྲིས་པ་ཁོ་རང་གི་རྩ་རླུང་དེ་རྐང་པའི་བདག་རྩ་ལ་འདྲེས་མཚམས་དེ་ད་ག་རང་མཁྲིས་སྲང་34དེ་ཡིན་པའི་ཆ་ནས། དེ་ནང་བཞིན་གྱི་མཁྲིས་པ་གི་ན་ཚ་ལ་ཤུགས་ཆེན་པོ་དམིགས་བསལ་གྱི་ཕན་གྱི་ཡོད་པ་བཅས་ཕལ་ཆེར་རྒྱུ་མཚན་དེ་འདྲ་ཡིན་གྱི་རེད། དམིགས་བསལ་གྱི་དེང་སང་ཁོ་ཚོས་དེ་ན་གསལ་བོ་རྟོགས་ཡོད་ལབ་གི་འདུག་དམིགས་བསལ་གྱི་མཁྲིས་པ་གི་ན་ཚ་རིགས་ལ་ཧ་ལས་པ་ཡག་པོ་ཕན་གྱི་འདུག་ལབ་ནས་ཁོ་ཚོས་འགྲེལ་བཤད་རྒྱག་གི་འདུག་ཨ། དེ་ནས་དེ་བཞིན་དུ་ཁོ་རང་གི་བྱེད་ལས་འདོན་སྟངས་ཡིན་ཚེ་ག་རེ་ཟེར་ན་མཆིན་མཁྲིས་ཀྱི་བྱེད་ལས་སྙོམས་ལ་ཚད་པ་སྦྱོང་ཞིང་། རྐང་པ་དང་སྐེད་པ་ལ་ལབ་དགོས་ར། རྐང་པ་བདེ་ལ་ལུས་སྟོབས་སྐྱེད་པར་བྱེད། ལུས་ཀྱི་སྟོབས་ཡང་སྐྱེད་ཐུབ་ཀྱི་རེད། དེ་དང་སྒང་སྲང་23་40། མཁྲིས་སྲང་31། 30 ཐམ་པ་31། མཁྲིས་སྲང་དྲུག་པ་བསྡེབས་པས་སྡུད་བྱེད་སྡུད་པ་ཟེར། དེ་ནས་རྐང་པ་དང་སྐེད་པར་ཟུག་གཟེར་བྱེད་པ་ཟེར། ཡང་ན་སྒང་སྲང་17དང་18། 19། སྙིང་འདུས་སྲང་དྲུག་པ་བསྡེབས་པས་མཁྲིས་ཚད་དང་མཁྲིས་ནད་གཟེར་བ་སོགས་ལ་ཕན། དེ་ནས་ཡང་དེ་ནང་བཞིན་ད་མི་ང་ཚོ་གཞུག་གུ་ཡོང་གི་རེད། དེ་ཡིན་ན་ཁ་སང་གཅིག་ཞུས་ཡིན་པ། དེ་གི་མཁྲིས་སྐྲན་གྱི་གསང་མཁྲིས་རྡོ་གི་གསང་ད་ང་ཚོས་མཁྲིས་སྐྲན་ལབ་དགོས་ར། གང་ལྟར་འདིའི་གསང་ནས་མར་ཚུན་1-2གི་ས་མཚམས་མ་འདི་ནི་མཁྲིས་སྲང་34དེ་ཡོད་ན་འདི་ནས་མར་ཚུན་1-2ཙམ་བཅད། དེ་ལས་འདིར་ནི་མར་ནད་གཟེར་ཡོད་ན་ནད་གཟེར་ག་བ་ཡོད་ན་ད་ག་རང་བྱས་ནས་མཁྲིས་སྐྲན་ལུས་ལ། མཁྲིས་པ་གི་ཉེན་ཁ་ཡོད་པ་མ་ཚད་ཀྱི་མཁྲིས་པ་ནང་སྐྲན་ཡོད་མཁན་མཁྲིས་རྡོ་གི་ལབ་དགོས་ར། དེ་ལ་དམིགས་བསལ་གྱི་ཕན་གི་རེད། ཁོ་རང་གི་མིང་ཁོ་རང་ལ་ག་ཟེར་མཁྲིས་སྲང་ལབ་ཡོད་རེད། ཡིན་ན་ཡང་དམིགས་བསལ་གྱི་ཁོ་མཁྲིས་སྐྲན་ལ་ཡག་པོ་ཕན་གི་ཡོད་རེད། ད་ལྟ་དེའི་གཤམ་དེ་ལ་ཡོད་པ་བྱས། ད་དེ་ནས་འདི་མཁྲིས་སྲང་35། 36དེའི་རིགས་ཡོངས་རྫོགས་དེ་ད་ག་རང་བྱས་ནས་རྐང་པ་ངར་གདོང་གི་ན་ཚ་ལ་ཡག་པོ་ཕན་གི་ཡོད་པ་བྱས། དེ་ནས་མཁྲིས་སྲང་37ཟེར་འཛིན་གི་རྐང་པའི་ཕྱི་ནང་སྟེང་ནས་གྱེན་དུ་ཚུན་5སར་ཡོད་པ་བྱས། རྐང་ངར་རུས་ཆུང་གི་མདུན་ཟུར་དུ་ཡོད། ད་རྐང་ངར་ལ་རུས་པ་ཆུང་ཆུང་འདུག་དེའི་མདུན་ཟུར་ལ་དེ་ད་ག་རང་ཡོད་རེད། ཡིན་པ་བྱས། དེ་ནས་ཕན་ནུས་ཡིན་ཚེ་གི་རྐང་ངར་ན་ཟུག་བྱེད་ལ་ཡུན་རིང་ལངས་འདུག་མི་ཐུབ་པ། ཡུན་རིང་པོ་ཡར་ལངས་ནས་བསྡད་མ་ཐུབ་པ་བྱས། རྐང་པ་ལ་ན་ཚ་བཏང་ཡོང་ཡ་དང་། རྐང་པའི་བྱེད་ལས་ཉམས་ལ་གྲིམ་ནས་བཟོད་མི་ཐུབ་པ། དེ་ནས་དཔེ་རྐང་པ་ཡང་མཚམས་མཚམས་མ་དེ་འདྲ་ལབ་གི་འདུག་ང་རྐང་པ་དཔེ་ཤུགས་ཆེན་པོ་འབེར་གི་འདུག་ལབ་ནས་དེ་འདྲ་ཤུགས་ཆེན་པོ་ལབ་གི་འདུག་དེ་བྱེད་དུས་བཟོད་མི་ཐུབ་པ་དེ་ད་རང་གྲིམ་ནས་ཤུགས་ཆེན་པོ་གྲིམ་བསྡད་རེད། དེའི་རིགས་ལ་ཡིན་པ་བྱས། དེ་ནས་འཛིན་གི་མིག་ནད་མཐའ་དག་བྱས། ད་མིག་ནད་མཐའ་དག་ཡིན་པ་གི་རྒྱུ་མཚན་ག་རེ་རེད། ང་ཚོ་ཁ་སང་རོབ་ཙམ་སྐད་ཆ་བྱུང་སོང་ང་། མཁྲིས་སྲང་37གི་མིང་ཁོ་རང་འོད་གསལ། འོད་གསལ་བའམ་མིག་གསལ་བ་བྱེད་ཡག་གི་ནུས་པ་ཡིན་པའི་ཆ་ནས་འོད་གསལ་སྲང་ལབ་བསྡད་ཡོད་ར། ཀོང་མིང་ལབ་དགོས་ཡོད་ར། དེ་བཞིན་དུ་མིག་ནད་མཐའ་དག་ལ་ཕན་གི་རེད། ཚད་ནད་སྔར་མ་ཐོན་པ་དང་རྐང་ངར་ཕྱི་ཉིན་རང་ཁུངས་དུ་གྱུར་པ། དེ་ནས་དེ་མཉམ་དུ་རྐང་པ་གི་ཁོ་རང་གི་གནས་དེ་ཚོ་རྐང་ངར་ལ་ཡོད་པའི་ཆ་ནས་རྐང་པའི་ཕྱི་ཉིན་རང་ཁུངས་དུ་གྱུར་པ་སོགས་ལ་རྐང་ངར་ལ་ཕན་གི་རེད། དེ་ནས་མགོ་ཤད་ཟེར་བ། མགོ་ཤད་ཟེར་བ་དེ་གཙོ་བོ་མཁྲིས་པ་གི་རྩ་གི་བྱེད་ལས་གཙོ་བོ་ཟིག་ཆགས་ཡོད་ར། དེ་ནས་སྨྱུང་གནས་སོགས་ལ་ཕན། ད་ལག་ཐབས་འཛིན་གི་ཁབ་རྩེ་གཙོ་བོ་ལི་ཀོ་ཚེག་3ནས་ལི་ཀོ་ཚེག་8བར་བཙགས་པ་བྱས། མེ་བཙའ་3ནས་5བར་བསྲེགས་པ་འཕྲལ་གང་གི་དུས་ཡུན་གྱི་ནང་དུ་སྲང་གཞན་པ་དང་གཅིག་པ་འདྲ་བོ་བྱས། དེ་ནས་གསང་དོན་དང་གསང་བདེ་འཛིན་གི་མཁྲིས་རྩའི་མཁྲིས་སྲང་ཡིན། མཁྲིས་པ་གི་རྩ་གི་མཁྲིས་སྲང་རེད། ཡ་རྩ་མཁྲིས་གཅིག་ནས་ར་གི་རྩ་མཁྲིས་གཅིག་ནས་ཕར་མཆིན་རྩ་ལ་རྒྱུ་ཡ་གི་མཆིན་རྩ་ལ་རྒྱུ་བའི་རྩ་ཞིག་འདི་ལས་རྩ་མཁྲིས་གཅིག་ནས་ཕར་འགྲོ་གི་ཡོད་རེད། དེའི་ཆེད་དུ་མཁྲིས་པ་གི་རྩ་གི་ན་ཚ་དང་མཆིན་པ་གི་རྩ་གི་ན་ཚ་གཉིས་ཆ་ལ་འདི་གསང་དུ་ཕན་གི་རེད། དེ་ནས་ཕན་ནུས་འདོན་སྟངས་གཙོ་བོ་དེ་ག་རེ་རེད། རྩ་སྒོ་འབྱེད་ལ་རྩ་ཕྲན་གསང་ཞིང་མཆིན་ཁམས་སྙོམས་ལ་མིག་གསལ་བའི་ནུས་པ་ཡོད་པའི་འོད་གསལ་གསང་ཞེས་པའི་མིང་བཏགས་ཡོད། དེ་དང་སྒང་གསང་དང་པོ་གཉིས་པ་18། མཁྲིས་གསང་20ཐམ་པ། བསམ་གསང་20ཐམ་པ་23། མཆིན་གསང་གསུམ་པ་བསྡེབས་པས་སྐྱ་གྲིབ་གསར་བ་སོགས་མིག་ནད་རྣམས་སེལ། ད་འདིའི་རིགས་དེ་ཆ་ཚང་མིག་དང་འབྲེལ་བ་གི་གསང་གནས་ཏག་ཏག་རེད་དོ། སྒང་གསང་18། འདི་ག་རེ་རེད། མཆིན་པའི་གི་རྒྱབ་གསང་ཡིན་པ་བྱས། མཆིན་གསང་གསུམ་པ་དེ་ཅི་ཞིག་ཡིན་པ། ད་མིག་དང་ཡང་གདོང་པ་མགོ་གི་ན་ཚ་ལ་རྒྱུན་གཅོད་ཀྱི་ཐག་རིང་གི་གསང་དེ་ཆགས་ཀྱི་ཡོད་ར། དེ་གཅིག་དེ་ནས་མཁྲིས་གསང་38པ། ཡང་མཁྲིས་གསང་38འདི་གི་གསང་གནས་འདི་གི་སྤྱི་བོའི་རྩེ་ནས་གྱེན་དུ་ཚུན་བཞིའི་ས། མཁྲིས་གསང་32དེ་ཚུན་གཅིག་གི་ས་ཡོད་པ་བྱས། ད་ཕན་ནུས་འདི་གི་བཤལ་ནད་དང་རྩ་རྒྱུས་འཁུམས་པའམ་འགྲིབ་པ། ཚིགས་ཀྱི་ན་བ། གཟེར་བ་ངེས་མེད་དུ་འཕོ་བ། དཔྲལ་བ་ན་བ། རྐང་པ་སྐྲང་བ། ཕུང་རོ་དབང་རྩ་ན་བ། སྙིང་དང་རྩིབ་ལོགས་ན་བ། པུས་མོའི་འོག་སྐྲང་ཞིང་སྐྲང་མ་རེད། དབུགས་སྐྲང་བྱེད་པ། མིག་གི་བཤལ་ནད་གཟེར་བ་སོགས་ལ་ཕན། ད་དེ་ཁོ་རྩ་རྒྱུས་རྒྱུ་ལམ་གྱི་གསང་དང་རང་གནས་ཀྱི་གསང་དང་རྩ་རྒྱུས་རྒྱུ་ལམ་གྱི་གསང་གཙོ་བོ་རེད་འདུག་ཨ། ད་ལག་བསྟར་མཛད་པའི་སྐབས་སུ་ཚོ་ལི་ཁུ་ཚ་1ནས་ལི་ཁུ་ཚ་3བར་བཙགས་པ་བྱས། མེ་བཙའ་2ནས་3བར་བཙགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་5ནས་10བར་གསོ་བ་བྱས། ད་ད་ཅི་དེ་ལ་ནམ་རྒྱུན་ཟིག་གི་འདིའི་གསང་དེབ་དེ་ལ་མ་རེད་ཀ་ར་གོ་གནས་དེ་ལ་འདི་ལ་གོ་མ་རེད། འདི་ཡིན་གྱི་མིན་གྱི་རུས་པ་གི་མདུན་ལ་ཡོད་རེད་ལབ་སོང་ཨ། 38དེ། 39དེ་རུས་པ་གི་རྒྱབ་ལོགས་ལ་ཡོད་རེད་ལབ་གི་ར། དེ་བཞིན་དུ་འདི་མ་གཏོགས་པའི་གཞན་པ་མང་ཆེ་ད་ག་རང་གྱེན་དུ་ཚུན་བཞི་ལབ་པ་མ་གཏོགས་པའི་དེའི་རུས་པ་གི་རྒྱབ་མདུན་གྱི་འགྲེལ་བཤད་དེ་རྒྱག་གོ་མ་རེད། དེ་ནས་ད་མཁྲིས་གསང་39། མཁྲིས་གསང་39གསང་གནས་ཟིག་རྐང་པའི་སྤྱི་ལོང་གི་རྩེ་ནས་གྱེན་དུ་ཚུན་3གྱི་སའམ་རྐང་ངར་རུས་ཆུང་གི་མདུན་ཟུར་དུ། ང་འདི་ལ་མདུན་ཟུར་བྲིས་བཞག་འདུག་ཨ། ཁོ་རང་གི་མིང་ལ་ཟིག་གི་འདི་གསང་དེ་ཟིག་གི་ག་རེ་ལ་ཤན་ཀྲུང་ལབ་གི་རེད། ང་ཚོ་འདི་ཆུ་ཚོད་འདི་ནི་མ་རེད་ན་འདི་ཉིད་ཡོང་གི་ཡོད་ཨ། ཨོ་དེ་འདྲ་བོ་བྱས་ནས་ཁོ་རང་འདིར་ནི་རྐང་པ་སྒང་ལ་འདིར་ནི་ཆུ་ཚོད་ནར་དེ་ནང་བཞིན་ཡིན་པའི་ཆ་ནས་ཤན་ཀྲུང་ལ་ཡང་འདྲ་བོ་དང་། དེ་ནས་ཡང་གི་མིང་གཞན་པ་དེ་ལ་རུས་གཟེར་ལབ་གི་རེད། འདི་རུས་པ་རྡོག་རྡོག་དེ་ཡར་སྒང་ལ་གཟེར་མཚམས་ཀྱི་དེ་ཡོད་པའི་རྒྱུ་མཚན་གྱིས་རུས་གཟེར་ལ་ལབ་གི་རེད། དེ་གང་ལྟར་ཁོ་རང་གལ་ཆེ་ཤོས་དེ་ཁོ་རང་གི་དེ་གསང་གི་རང་བཞིན་དེ་ཟིག་གི་རྐང་གི་འདུག་གསང་ཡིན་པ། རྐང་རྒྱུན་འདུག་གསང་གི་རྐང་གི་འདུག་གསང་བསྟན་པའི་ཆ་ནས་རུས་པ་གི་ན་ཚ་དང་ད་ནི་རྐང་དང་འབྲེལ་བ་ཡོད་པའི་གི་ན་ཚ་གང་ག་ལ་ཕན་གི་ཡོད་རེད། དེ་ནས་ཕན་ནུས་ཟིག་གི་རླུང་གྲིབ་ཀྱིས་ལུས་ཤིང་ཞབས་རྡུལ་དུ་གྱུར་བ་དང་། ཕོ་བ་དང་རྒྱུ་སྨད་འབུ་ཞིང་ཁེངས་པ། ཕོ་ནད་ཚ་བ་དང་ཁ་ཟས་ཟ་འདོད་ཆེ་བ། ཡན་ལག་འགྲིབ་པ། རྐང་པ་ན་བ། གྲོད་ཁོག་ཏུ་ཆུ་བསགས་པ། རྐང་ངར་ལ་ན་ཟུག་བྱེད་པ། རྐང་དྲི་ཁ་བ། ཆམ་ཤུར་གྱི་ཚ་བ། དྲི་བའི་བྱེད་ལས་ཉམས་པ། སྣ་ཁྲག་ཐོན་པ། སྐེ་གཟེར་བའམ་འཁྱུ་བ། ད་སྐེ་འཁྱུ་དེ་ཉིད་འདྲ་བ། ལྗི་ལག་གི་གཉན་ཚད། བྱིས་པའི་ཡན་ལག་འདར་ནད། མཐོང་བྱེད་དབང་རྩ་ཉམས་པ། གཞང་འབྲུམ་སོགས་ལ་ཕན། རུས་པ་དང་རྐང་གི་ནད་རིགས་ལ་རྒྱུན་གཅོད་ཀྱི་གསང་ཞིག་ཡིན། ད་རྐང་གི་རུས་པ་དང་རྐང་གི་ནད་རིགས་ལ་རྒྱུན་གཅོད་ཀྱི་གསང་ཡིན་དགོས་ཡི་རྒྱུ་མཚན་དང་ཡིན་པ་བཅས་རྐང་གི་འདུག་གསང་ཡིན་པའི་ཆ་ནས། དེ་ནས་འདི་ང་ཚོ་རྐང་གི་རྐང་ཡར་གསོ་ཡག་གི་ནུས་པ་ཡོད་ན་རང་བཞིན་གྱི་ཡང་ང་ཚོ་མཚམས་མཚམས་སྟོན་ཡོང་གི་འདུག་གཟུགས་པོ་ཏེ་ཏེ་ཟིག་ང་ཚོ་རུས་པ་སོབ་སོབ་ཆགས་ཤག་ལ་ཡ་དང་དེའི་རིགས་ལ། དེ་ནས་དུ་མ་ཚད་ཀྱི་ཀ་ལ་བོ་དེ་ནས་གཟུགས་པོ་གི་ཟུངས་ཞན་པོ་ཡིན་པའི་ཆ་ནས་ཡང་སེ་ཡང་སེ་མགོ་ཡི་འཁོར་དེ་ཉིད་དེའི་རིགས་ལ་ཡང་ཏན་ཏན་རྐང་དང་ང་ཚོ་ཀླད་པ་གི་དང་འབྱུང་པ་དེའི་རིགས་དེ་རིགས་གཅིག་ལ་བརྩི་གི་འདུག་རིགས་གཅིག་ལ་ང་རང་ཚོས་བརྩི་གི་ཡོད་ར། དེ་དང་འབྲེལ་བ་གི་ན་ཚ་ཡོངས་རྫོགས་ལ་ཕན་གི་ཡོད་རེད། རྐང་པ་འགྲིབ་པ་ལ་སོགས་པ་ཡིན་པ་བཅས་ཁོ་ཀ་གུ་རུ་མཁྲིས་རྩ་ཡིན་པ་ལ་ཡང་འདི་འབྲེལ་བསྡད་ཡོད་པ་བཅས། ད་ལག་ཐབས་སྐབས་དེ་ཚོ་ལི་ཁུ་ཚ་3ནས་ལི་ཁུ་ཚ་5བར་བཙགས་པ། མེ་བཙའ་3ནས་7བར་བསྲེགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་10ནས་20བར་གསོ་བ་བཅས། ཁབ་གཙག་དབུགས་འགྲིབ་མང་ལ་རྐང་མགོ་ལ་ཁྱད་པར་བཅས་ད་མ་ལ་ཐུར་དུ་ཁྱབ་འགྲོ་གི་རེད། དེ་ནས་གསང་དོན་དང་གསང་དོན་ཟིག་གི་རྐང་བདག་རྩ་གསུམ་གྱི་རྩ་ཕྲན་ཆེ་བ་དང་རྒྱུན་འདུས་ཀྱི་རྐང་འདུས་གསང་ཡིན། ད་རྐང་གི་བདག་རྩ་གསུམ་གྱི་ཟིག་གི་རྩ་ཕྲན་ཆེ་བ། ད་རྒྱུན་འདུས་གསང་གི་ནང་གི་རྐང་གི་འདུས་གསང་རེད། རྐང་གི་འདུས་གསང་ཡིན་ཟེར། དེ་དང་སྒང་གསང་20། དེ་རྐང་བདག་རྩ་གསུམ་གྱི་རྩ་ཕྲན་ཆེ་བ། དེ་དང་སྒང་གསང་23། 40ཐམ་པ། མཁྲིས་གསང་30ཐམ་པ། མཁྲིས་གསང་31། ཕོ་གསང་36བསྡེབས་པས་རླུང་གྲིབ་ཀྱིས་ལུས་ཞེས་བྱ་བ་བཅས། ཡང་ན་སྒང་གསང་10པ་གི་རྒྱུ་གསང་གསུམ་པ་བསྡེབས་པས་སྐེ་རྩ་འཁྱུ་བ་བཅས། སྒང་གསང་10པ་ག་བ་ཡོད་རེད། སྐེ་ལ་ཡོད་ར། ད་སྐེ་གི་འདིའི་རྩ་རྒྱུད་དུ་རང་དེ་ཉིད་དུ་འགྲིག་གི་མི་འགྲོ། དེ་ནས་རྒྱུ་གསང་གསུམ་པ་དེ་ཡིན་པ་བཅས། ང་ཚོ་འདི་ཀྱི་རྒྱབ་སྐྱེར་གསང་གི་འདུས་གསང་ཡིན་པ། ངོ་མཚར་རྩ་བརྒྱད་དང་རྩ་ཆེན་12འདུས་ས་གི་ནང་གི་ད་གཅིག་དེ་ཚོ་གི་རྒྱུ་གསང་གསུམ་པ་དེ་ཚོ་གི་རྒྱབ་སྐྱེར་རྩ་དང་འབྲེལ་གི་ཡོད། དེ་བཞིན་དུ་ང་ཚོ་རྒྱུ་གསང་གསུམ་པ་དེ་རྒྱབ་སྐྱེར་རྩ་གི་ ན་ཚ་ཡོངས་རྫོགས་ལ་ཕན་གི་རེད། སྐེ་དང་སྐེད་པ་ལ་སོགས་པ་གི་ན་ཚ་ཡོངས་རྫོགས་ལ་ཕན་གི་རེད་ལབ་ནས་ཁ་སང་ང་ཚོ་འགྲེལ་བཤད་བྱས་ཡིན་པ། འོ་ད་ག་རང་ཡིན་པ་བྱས། སྐེ་རྩ་འཁྲུ་བ་ཟེར། ཡང་ན་མཁྲིས་སྲང་20་དང་མཁྲིས་སྲང་41་འདེབས་པའི་མགོ་ནད་ཟེར། དེ་ནས་དེ་ནང་བཞིན་གྱི་ཡང་མཁྲིས་པ་དམིགས་བསལ་གྱི་མཁྲིས་པ་གི་རྐྱེན་གྱིས་ནི་མགོ་ན་དེ་ཉིད་དེའི་རིགས་ལ་ཕན་གྱི་ཡོད་རེད། དེ་བཞིན་དུ་གང་གི་མཁྲིས་སྲང་ཡིན་པ་བྱས། དེ་ནས་ད་མཁྲིས་སྲང་40། མཁྲིས་སྲང་40། གསང་གནས་ཚིག་གི་རྐང་མགོའི་ཕྱི་ལོགས་གི་མདུན་འོག་གོང་མའི་ནང་དུ་ཡོད། ད་རྐང་མགོ་ཡིན་ཚིག་ཕྱི་ལོགས་ཡོད་ར། ཕྱི་ལོགས་གི་མར་མདུན་ནས་མར་ཁ་ཐུག་བྱས་དེ་མར་འོག་གོང་གོང་། ད་འདི་ང་ཚོས་ཉུང་ཉུང་དུ་གཞུག་གུ་ང་ཚོའི་ལག་ལེན་ཁ་ཐུག་ལ་ལྟ་ན་འགྲིག་གི་རེད། འདི་ནས་མར་ཡོང་བཞིན་དུ་རྐང་དེ་འདི་ཟེར་དུས་འདི་མར་གཤམ་དེ་ལ་ང་ཚོ་མཐུར་རུས་གི་ད་ཕྲན་ཚེགས་ཀྱི་རུས་པ་ཡིན་གི་རེད། ཕྲན་ཚེགས་ཀྱི་རུས་པ་གི་དེའི་ནང་ནས་དེ་ཟེར་འདི་ག་རུས་པ་ཆུང་ཆུང་ཟིག་ཚུར་འབུར་བསྡད་ནི་ཟིག་འདུག་ད་ག་རང་གི་ཁ་མཚམས་ནས་ཕར་བཙག་དགོས་གི། དེའི་རུས་པ་གི་ཟུར་ད་ག་རང་ནས་ཕར་བཙག་ན་མ་གཏོགས་ང་ཚོས་ནམ་རྒྱུན་ཙི་གི་འདི་གཅིག་ཡོད། རྐང་པ་ནང་ལ་འདིར་ནས་གྲུབ་ཆུང་ཕོག་ཡོང་དུས་རྐང་པ་དེ་ནང་ལ་ཀྱོག་འགྲོ་གི་འདུག་དེའི་རིགས་ལ་རྒྱུན་སྤྱོད་ཀྱི་སྲང་ཟེར་རེད། དཔེ་ཡག་པོ་ཕན་གི་ཡོད་རེད། ཡིན་ནའང་འདིའི་སྒང་ནས་དེ་ཙི་གི་འདི་གཅིག་ཐུབ་གི་འདུག་ང་ཚོས་འདི་གཅིག་ཡོད་རེད། མཁྲིས་སྲང་40་ནས་ཕར་མཁར་སྲང་དྲུག་པ་ལ་ཕར་ཕུག་ལབ་ཡོད་རེད། ད་དེའི་རུས་པ་ཆག་གི་སྤོ་ལོ་ནས་ཕར་ཤར་རྒྱག་འགྲོ་ནས་ནང་ལོགས་གི་འོག་དེ་ལས་ཡག་གི་ཐབས་ཤེས་གཅིག་རེད། དེ་བྱེད་དུས་ཡིན་གཅིག་མིན་གཅིག་དེའི་རུས་པ་གི་ཟུར་ནས་ཕར་མ་བཙུགས་ན་སྒང་ནས་དེ་ཡང་ད་དེ་ལ་རྒྱུ་མཚན་གི་གོང་མོ་ལབ་ཡོད་རེད། གོང་མོ་དེ་ལ་ཏོག་ཙམ་ཆེ་གཞི་ཆེ་ཡོད་རྒྱ་ཆེ་ཡོད་རེད། དེ་ཡོད་དུས་དེ་ཡིན་རུས་པ་གི་ཟུར་ནས་ཕར་གནང་ན་མར་ཕར་བཙག་ཡིན་ན་འདི་མཁར་སྲང་དྲུག་པ་ལ་ཡག་པོ་ཡོང་གི་འདུག་ད་ཕན་ནུས་ཚིག་གི་སྐེ་སྐྲང་བ་དང་སྐྲང་རྩུབ་ཁེངས་ཤིང་གཟེར་བ། མཆན་འོག་སྐྲང་ཞིང་གཟེར་བ། སྤྱི་གཙུག་གི་ཟུག་གཟེར། རྐང་པར་ན་ཟུག་བྱེད་པ། རྐང་ངར་བྱིན་ཉལ་འཁྱུ་བ། རྟིང་པར་སྐྲང་ཟུག་བྱེད་པ། ཕུང་རོང་རྩ་ན་བ། དཔྱི་རྐེད་ན་བ། མཁྲིས་ནད་མཁྲིས་པ་དང་འདར་ནད་སོགས་ལ་མཁྲིས་ནད་དང་འདར་ནད་སོགས་ལ་ཕན། ལག་ཐབས་འཛིན་སྐབས་སུ་ལི་ཀོ་ཚེག་གསུམ་ནས་ལི་ཀོ་ཚེག་ལྔ་བར་བཙགས་པ། མི་ཚེ་གསུམ་ནས་ལྔ་བར་བཙགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་5་ནས་10་བར་གསོ་བ་བྱེད། ད་གསང་དོན་དང་གསང་ལྡེམ་ཚིག་གི་མཁྲིས་རྩའི་སྔར་སྲང་བྱེད། སྔར་སྲང་གི་མཁྲིས་པ་ཁོ་རང་གི་ན་ཚ་བརྟག་དཔྱད་བྱེད་ཡ་དང་གསོ་བཅོས་བྱེད་ཡ་སྙིང་རྗེ་ལ་ཡག་པོ་ཕན་གི་རེད་ལབ་ཡ་དེ་ཡིན་པ། དེ་ནས་ཁྲག་གི་འཁོར་རྒྱུག་བདེ་ཞིང་ད་ཁོ་རང་གི་ཕན་ནུས་འདོན་སྟངས་གཙོ་བོ་དེ་ལྟ་ཁྲག་གི་འཁོར་རྒྱུག་ལ་ལེགས་རུ་གཏང་གི་རེད། མཆིན་ཁྲག་སྙོམས་པར་བྱེད། ད་མཆིན་མཁྲིས་ཀྱི་བྱེད་ལས་སྙོམས་པར་བྱེད་ཀྱི་རེད། དེ་དང་འདག་རྩ་གསུམ་གྱི་མཁྲིས་སྲང་དང་། འདག་རྩ་གསུམ་གྱི་མཁྲིས་སྲང་འདི་ཡིན་པ་ང་ཚོས་འདག་རྩ་གསུམ་ནི་ད་ག་རང་ཕོ་བ་དང་མཁྲིས་པ་ལྒང་པ་གསུམ་ཆགས་ཀྱི་ཡོད་ར། དེའི་མཁྲིས་སྲང་ཕོ་བ་གི་མཁྲིས་སྲང་དེ་ཕོ་སྲང་40་ཐམ་པ་ཡིན་པ། མཁྲིས་པ་གི་མཁྲིས་སྲང་ད་ལྟ་འདི་ཅི་ནས་37་འདི་ཡིན་པ། ལྒང་པ་གི་མཁྲིས་སྲང་དེ་ཕལ་ཆེར་57་དེ་ཡིན་བསམ་སོང་། དེ་བྱས་ནས་གང་ལྟར་དེའི་སྲང་དེའི་གསུམ་དང་དེ་ནས་མཁྲིས་སྲང་37། ཕོ་སྲང་40། ལྒང་སྲང་58་བཅས་བསྡེབས་པས་སྐྲང་རྩུབ་གཟེར་ལ། རྩི་བར་དབང་རྩ་གཟེར་བ་སོགས་ལ་ཕན། ད་གང་ལྟར་སྐྲང་རྩུབ་ཀྱི་ན་ཚ་ཡོངས་རྫོགས་ལ་ཕན་གྱི་རེད་དེ་ལབ་དགོས་ས་རེད། དེ་ནས་སྟབས་བདེ་དེའི་གཞུག་གུ་བསྟན་ཚིག་གམ་མཁྲིས་སྲང་41་བསྟན་པ་བྱས། གསང་གནས་ཚིག་གི་རྐང་མཛུབ་རུས་པ་བཞི་ལྔའི་བར་གྱི་གོང་མའི་ནང་མཐུར་ཚིགས་འབུར་བོའི་མདུན་ངོས་སུ་ཡོད། དང་གསུམ་མཐུར་ཚིགས་ཚིག་གི་འབུར་བོ་ཚིག་གི་ད་དེ་མཐུར་གི་ཚིག་གི་རྐང་མཛུབ་ཀྱི་རུས་པ་རིང་པོ་དེ་འགོ་བཙུགས་ས་གི་ཁོ་གཉིས་ཀྱི་བར་ལ་ཡོད་རེད། སོར་ཚིགས་རྐང་སོར་བཞི་བ་དང་ལྔ་བ་གཉིས་ཀྱི་བར་གྱི་མདུན་གྱི་གོང་མའི་ནང་ལ་ཡོད་རེད། དེ་ཡང་འདི་ཅི་ནས་རྐང་པ་ཡར་བཀྱག་ཡོང་དུས་དམིགས་བསལ་གྱི་མཐེའུ་ཆུང་རྐང་པའི་མཐེའུ་ཆུང་ཡར་ལངས་ཡོང་དུས་འདིའི་རྩ་རྒྱུད་ཀྱི་རྒྱུད་པ་ཡོད་ར། རྒྱུད་པ་དེ་ཕྱི་ལོགས་ནང་ལོགས་མིན་པ་ཅིག་ཕྱི་ལོགས་ལ་ཡོད་རེད་ལབ་ནས་ད་ཅི་འགྲེལ་བཤད་བརྒྱབ་སོང་ང་། དེ་དཔེ་གལ་ཆེན་པོ་རེད། ང་ཚོས་ནམ་རྒྱུན་འདི་ཡང་འདི་ཏོག་ཙམ་མཁྲིས་སྲང་41་དེ་མ་རྙེད་པ་ཅིག་ནི་ཏོག་ཙམ་དཀའ་ལས་ཡོད། ནམ་རྒྱུན་དེ་ནི་བཙལ་ཡ་བཙལ་ན་རག་གི་ཏོག་ཙམ་བཙལ་ཡ་དཀའ་ལས་ཁག་པོ་ཡོད་རེད། དེ་བྱེད་དུས་འདིའི་མཐེའུ་ཆུང་གི་རྒྱུད་པ་གི་ཕྱི་ཟུར་ལབ་བྱ་དེ་དཔེ་གནད་འགག་ཆེན་པོ་རེད། དེའི་མདུན་ནས་མར་འགྲོ་གི་འདུག་ཨ། ཁོ་པར་དེ་གསང་དེ་པར་རྒྱབ་ལོགས་ལ་ཡོང་གི་འདུག་ཨ། འོ་དེ་གསང་བཙལ་སྟངས་དེའི་གཞི་ལ་བཞག་ན་ནི་ཡག་པོ་འདུག་གཙོ་བོ་ད་ད་ག་རང་རེད། ཚིགས་པ་བཞི་ལྔ་བར་གྱི་མཐུར་ཚིགས་ཀྱི་མདུན་གྱི་གོང་གོང་དེ་ནང་ཡིན་པ་བྱས། དེ་ནས་ཕན་ནུས་ཚིག་གི་སྐྲང་རྩུབ་ན་བ་དང་སྐེ་དང་མཆན་འོག་གི་རྨེན་བུའི་གཉན་ཚད། མིག་ལམ་ལྟོ་འཁྱེར་བ། མགོ་ན་བ། ལུས་ཀྱི་ན་ཟུག་བྱེད་པ། རྐང་ངར་དང་རྐང་མགོ་སྐྲངས་ཤིང་གཟེར་བ། བྲང་ཁོང་ཁེངས་ཤིང་གཟེར་བ། འདམ་རྩི་མི་སྙོམས་པ། ནུ་མའི་གཉན་ཚད། སྐྱི་བའི་ནད་སོགས་ལ་ཕན། ད་འདི་ཡིན་ཚིག་ང་ཚོ་མང་ཆེ་དེ་མཁྲིས་སྲང་41་བསྟེན་ཚིག་གི་ང་ཚོའི་མགོ་དང་མགོ་ན་ཡ་དང་ཀ་ལ་བུར་བུ་ཅིག་གདོང་གི་ན་ཚ་དེའི་རིགས་ལ་རྒྱུན་སྤྱོད་ཀྱི་གསང་ཟིག་རེད། དེ་ཡང་ཡིན་གཅིག་མིན་གཅིག་པའི་རྐང་པ་རང་ལ་སྒང་ནས་འདི་ཅི་དེ་གི་ར། ད་ཐག་རིང་གི་རྒྱང་རིང་གི་གསང་འདེམས་ཡ་གི་ནང་གི་གསང་གལ་ཆེན་པོ་ཞིག་ཡོད་རེད། དེ་ནས་ལག་ཐབས་འཛིན་གྱི་སྐབས་ཚོད་ལི་ཀོ་ཚེག་གསུམ་ནས་ལི་ཀོ་ཚེག་ལྔ་བར་བཙགས་པ་བྱས། མེ་བཙའ་གསུམ་ནས་ལྔ་བར་བསྲེགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་5་ནས་10་བར་གསོ་བ་བྱས། ད་གསང་དོན་དང་གསང་ལྡེམ་ཚིག་གི་མཁྲིས་རྩའི་མགྲིན་གསང་ཡིན། ད་མཁྲིས་རྩའི་མགྲིན་གསང་གི་ན་ཚ་ དབུགས་སྒྲིག་གི་དང་གཟེར་ཟུག་གི་ན་ཚ་ཡོངས་རྫོགས་ལ་ཕན་གྱི་ཡོད་ར། རྒྱུ་མཚན་དེ་ལ་བརྟེན་ནས་ཡིན་གྱི་རེད། ཁོ་དཔེ་དམིགས་བསལ་གི་འདི་ཁོ་རང་མི་གི་རྐང་མགོ་གི་ན་ཚ་ཡིན་པ་ཅིག་དེ་མ་ཚད་གི་གདོང་གི་ན་ཚ་རིགས་ལ་ཡང་དཔེ་མགོ་ན་ཡ་ལ་སོགས་པ་གི་དེ་དབང་པོ་གི་ན་ཚ་ལ་ཁོ་མང་པོ་ཟིག་བེད་སྤྱོད་བཏང་བསྡད་གི་རེད། དེ་ནས་རྩ་རྒྱུད་མཐུ་མདོས་བསང་གི་མཁྲིས་རྩ་དང་སྐེ་རགས་རྩ་གཉིས་ཀྱི་མཐུ་མདོས་ཀྱི་བསང་ཡིན། དེ་ནས་ཡང་ང་ཚོ་ངོ་མཚར་རྩ་རྒྱུད་དང་རྩ་ཆེན་12་མཉམ་དུ་འབྲེལ་ས་དེ་ད་ག་རང་རེད། མཁྲིས་སྲང་41་ནི་སྐེ་རགས་རྩ་དང་མཉམ་དུ་འབྲེལ་བསྡད་ཡོད་རེད། ད་སྐེ་རགས་རྩ་དེ་ཁོ་རང་འཇོག་ནི་དེ་ཚིག་ང་ཚོ་འདི་ཀྱི་མཁྲིས་སྲང་26་ནས་ཁོ་ཚོ་འབྲེལ་བསྡད་ཡོད་པ་ཅིག་ཡིན་ན་ཡང་ཁོ་རང་གི་སྐེ་རགས་རྩ་གི་རྩ་རླུང་གི་ནུས་པ་དེ་ཕར་གཟུགས་པོ་ནང་འདི་ཤུགས་ཆེན་པོ་འབྲེལ་ས་དེ་འདི་མཁྲིས་སྲང་41་དེ་ཆགས་ཀྱི་ཡོད་རེད། དེ་བཞིན་དུ་གང་ལྟར་སྐེ་རགས་རྩ་གི་ན་ཚ་ལ་ཡང་ཕན་གྱི་ཡོད་པ་བཅས། དེ་དང་བསམ་སང་ང་ལས་པས་མགོ་དང་གདོང་སྐེ་བྲང་ཁོག་བཅས་ཀྱི་རྩིབ་ལོགས་དང་ད་མགོ་གི་རྩིབ་ལོགས་སྐེ་གི་གཟེར་འདི་གཟེར་ཚ་ད་དེ་ལ་སོགས་པ་ལ་གི་བྲང་ཁོག་བཅས་ཀྱི་ད་རྩིབ་ལོགས་དང་རྐང་ལག་བཞིའི་ཕྱི་གཟེར་བཅས་ལ་རེས་མོས་སུ་གཟེར་ཟུག་བྱེད་པ་དང་། དེར་ན་ཚ་ག་ས་ག་ཡར་མར་འགྲོ་དེ་ཉིད་དེ་རིགས་ལ་ཡག་པོ་ཕན་གི་རེད། ཡང་ན་མཁྲིས་སྲང་20་དང་རྒྱབ་སྲང་20་རླུང་སྲང་བཞི་བ་བཅས་བསྡེབས་པས་མགོ་ན་བ་དང་མིག་ལམ་དུ་འོད་འཆར་བ། ད་འདི་ནི་ང་ཚོ་མིག་ལམ་ཡང་སེ་ཡང་སེ་ཅིག་སྐར་མ་འདྲ་བོ་ཤར་དེ་ཡ་དེ་རིགས་ལ་ཕན་གི་རེད། དེ་ནས་ད་མཁྲིས་སྲང་ང་ཚོ་འདི་43་དེ། ད་གསང་གནས་ཡིན་ཙི་གི་རྐང་མཛུབ་བཞི་ལྔའི་བར་མཚམས་ཀྱི་གོང་མའི་ནང་དུ་ཡོད། ད་འདི་ངང་དུ་41་བྱས། 42་དེ་ད་ག་རང་ད་ཅི་འདི་འགྲེལ་བཤད་ནང་ད་ག་རང་ལབ་སོང་ཨ། འདི་མཁྲིས་སྲང་43་དང་42་གཉིས་ཀ་ག་འདྲས་བཟོས་རེད་ལབ་ན། ང་ཚོ་འདིའི་སོར་ཚིགས་དང་པོ་གི་མདུན་ལ་ཡིན་ཙི་གི་43་དེ་ཡོད་རེད། དང་པོ་གི་རྒྱབ་ལོགས་ཀྱི་གོང་མོ་དེའི་ནང་ལ་ཡིན་ཙི་གི་འདི་ཡོད་རེད། 42་དེ་ཡོད་རེད། དེ་སོང་ནས་འགྲེལ་བཤད་བརྒྱབ་སོང་ཨ། དེ་ཡིན་པ་བྱས། ད་འདི་དཔེ་རིས་ནང་ལ་འདི་རེད་ས་ཁ་གསལ་བོ་ཡོང་གི་འདུག་ཨ། ད་འདི་དཔེ་རིས་ནང་ད་ཅི་ལབ་པ་ནང་བཞིན་གྱི་རྐང་པའི་རྐང་སོར་ལྔ་བ་འདི་མཐེའུ་ཆུང་གི་རྒྱུས་པ་གི་ཕྱི་ཟུར་ལ་ཡོད་རེད་ལབ་སོང་ཨ། དེའི་རྒྱུས་པ་ཆེ་ཆུང་གཉིས་འདུག་ཨ། ཆུང་ཆུང་དེ་རྒྱབ་ལོགས་ནས་ཡོང་གི་ཡོད་པ་བྱས། དེ་ཁྲག་གིས་ཟིན་པ་བྱས། གལ་ཆེ་ཤོས་དེའི་མདུན་གྱི་དེ་ཡིན་གྱི་རེད། མདུན་གྱི་དེ་ཡར་རྐང་པ་ཡར་མཐེ་བོང་དེ་རྐང་སོར་ཕྱེད་ཀ་ཡར་འདི་བཅག་ཡོང་དུས་རང་བཞིན་གྱི་འདི་རྒྱབ་ལོགས་འདི་ནང་བཞིན་བྱས་ནས་རྒྱུས་པ་ཡར་ལངས་ཡོང་གི་འདུག་ཨ། དེའི་རིགས་དེ། དེ་ནི་རུས་པ་གི་རྒྱུས་པ་གི་རྒྱབ་ལོགས་བྱས་ན། འདི་41་དེ་ཏག་ཏག་རེད་འདུག་ཨ། འདི་ཁ་གསལ་བོ་འདུག་ཨ། རུས་པ་གཅིག་པོ་བསམ་བློ་བཏང་ན་འདིའི་པར་རིས་དེ་དཔེ་ཡག་པོ་འདུག་ཨ། དེ་ནས་དེའི་ཕན་ནུས་འཛི་གི་རྐང་རྒྱབ་སྐྲངས་ཤིང་གཟེར་བ་དང་། རྐང་མཛུབ་བར་རློན་རིལ་དུ་གྱུར་བ། རྐང་མཐིལ་དུ་ཚ་བ་རྒྱས་པ། རྐང་བ་དབུགས་གྲང་བྱེད་པ། བྲང་རྩིབ་ཏུ་གཟེར་ཟུག་ལངས་བ། གཟི་འགྲམ་སྐྲངས་བ། རྣ་བ་དབུ་བ་འོན་པ་བཅས། བྲང་ཁོག་གཟེར་བ། བྲང་ཁོག་གཟེར་ལ་གཡས་གཡོན་དུ་འཁོར་མི་ནུས་པ། ད་བྲང་ཁོག་དེར་ན་ནི་རེ་ཕར་ཚུར་གཡས་གཡོན་དུ་འཁོར་ཡོང་དུས་ན་ཚ་ཤུགས་ཆེན་པོ་བཏང་ཡིན་ནི་དེ་རིགས་ལ། དེ་ནས་མིག་གི་བྱེད་ནད་དམར་སྐྲངས་ཆགས་པ། ཚིལ་ནད་རྔུལ་མི་ཐོན་པ། ལུས་ཀུན་རེས་མོས་ཀྱིས་གཟེར་བ། རྩིབ་བར་དབང་རྩ་ན་བ། ཁྲག་ཤེད་མཐོ་བ་སོགས་ལ་ཕན། ད་འདི་ན་ཚ་རིགས་ཡོངས་རྫོགས་དེ་ག་ལ་གོ་རུ་གི་ཅིག་ཚ་བ་དང་འབྲེལ་བའམ་འཕེལ་རྟགས་དང་འབྲེལ་བའི་དེ་རིགས་ལ་ལབ་དགོས་ཀྱི་རེད། དེ་རིགས་ལ་མང་པོ་ཞིག་ཕན་པོ་འདུག་ཨ། ཡིན་ན་ང་ཚོས་བེད་སྤྱོད་བཏང་ཡ་ཏོག་ཙམ་དཔེ་ཉུང་ཉུང་རེད། སྤྱིར་བཏང་ཁོ་རང་ཕན་ཡོན་ལ་བལྟས་ན་ཧ་ལས་པ་ཡག་པོ་འདུག་ཨ། དེ་བཞིན་དུ་བེད་སྤྱོད་གནང་ཐུབ་ན་ཡག་པོ་ཡོང་གི་རེད། དེ་ནས་ལག་ལེན་འཛིན་གྱི་ཁ་ཚིག་གཙོ་བོ་ལས་ཁོ་ཚ་གཉིས་ནས་གསུམ་བར་བཙགས་པ། མེ་བཙའ་གཉིས་ནས་གསུམ་བར་བསྲེགས་པའམ་སྐྲ་རྐང་གི་དུས་ཡུན་སྐར་མ་5་ནས་10་བར་གསོ་བ་བྱེད། གསང་དོན་དང་གསང་དོན་ཡིན་ཚིག་གི་མཁྲིས་རྩའི་ཆུང་གསང་ཡིན། ད་མཁྲིས་པ་གི་རྩ་གི་ཆུང་གསང། ཆུང་གསང་ཐམས་ཅད་དེ་ག་རེ་ཅིག་ཡོད་རེད། ཚ་བ་བཅག་ཡ་ལ། ད་རྩ་ཁོ་རང་དང་འབྲེལ་བ་གི་ཚ་བ་ལ་ཡིན་པ་ཅིག་བཅག་ཡ་རིགས་ལ་ཡིན་དཔེ་ཡག་པོ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་སྒང་གི་ན་ཚ་མང་པོ་ཟིག་བྲིས་འདུག་ཨ། དེའི་ན་ཚ་རིགས་ཡོངས་རྫོགས་བསྟན་ཚིག་གི་ཚ་བ་དང་དེ་འདྲའི་གི་འཕེལ་རྟགས་དང་དེ་འདྲའི་གི་རྐྱེན་གྱིས་ནི་གི་ད་གཉན་ཁ་དང་འབྲེལ་བ་གི་ན་ཚ་རིགས་ལ་ཕན་གི་རེད། དེ་དང་དེ་སྙིང་ཐུམ་སྲང་དྲུག་པ་བཅས། བསམ་སྲང་བརྒྱད་པ་བཅས། ཕོ་སྲང་36་བསྡེབས་པས་ལུས་ཀུན་རེས་མོས་སུ་གཟེར་བ་དང་། གཟེར་ཟུག་ངེས་མེད་དུ་འཕོ་བ། ག་ས་ག་བ་ན་ཟུག་རྒྱུག་འགྲོ་དེ་དེ་རིགས་ལ་ཕན་གི་རེད། དེ་ནས་ད་མཁྲིས་རྩའི་འཛི་གི་བཞི། ག་བ་གསང་ཐ་མ་དེ། མཁྲིས་སྲང་44། གསང་གནས་འཛི་གི་རྐང་མཛུབ་བཞི་བའི་སེན་རྩེའི་ཕྱི་ཟུར་དུ་ཡོད། ད་ང་ཚོ་མགོ་གསང་ཡོངས་རྫོགས་ཀྱི་གསང་གནས་དང་གཅིག་པ་ཡིན་པ་བྱས། དེ་ནས་ཕན་ནུས་འཛི་གི་མགོ་ཤེད་ན་བ་དང་སེམས་འཚབ་པ། མིག་ན་བ། རྩིབ་ལོགས་གཟེར་བ། སྐྱིགས་བུ། གཉིད་མཐུག་པ། ཡང་ན་གཉིད་ཡེར་བ། རྐང་ལག་ལ་ཤུགས་མེད་པ། ཚ་བ་རྒྱས་པ། དྲི་བ་དང་མིད་པ་སྐྲངས་ཤིང་གཟེར་བ། རྣ་བ་འོན་པ། ཁྲག་ཤེད་མཐོ་བ། རྨི་ལམ་མང་བ། དབུགས་འཚང་བ། རྩིབ་བར་དབང་རྩ་གཟེར་བ་སོགས་ལ་ཕན། དེ་འདྲའི་ཕན་ཡོན་མང་པོ་འདུག་ཨ། ཡིན་ན་ང་ཚོ་མང་ཆེ་དེ་ད་ག་རང་བྱས་ནས་ག་ལ་བར་མྱུར་སྐྱོབ་ཀྱི་ དེའི་རིགས་ལ་མང་པོ་བེད་སྤྱོད་གཏོང་གི་རེད། དེ་ནས་ལག་བསྟར་འཛིན་སྐབས་སུ་གཙོ་བོ་ཀླད་ཀོར་ཚེག་1་ནས་ཀླད་ཀོར་ཚེག་2་བར་བསགས་པ་བྱས། མི་ཚེག་2་ནས་3་བར་བསགས་པ་འབྲི་གང་གི་དུས་སྐར་མ་5་6་ཡིན་གྱི་རེད། གསང་དོན་དང་གསང་དེབ་ཟིག་གི་མཁྲིས་རྩའི་མགོ་གསང་ཡིན། མཁྲིས་རྩའི་ནང་གི་རླུང་ཁྲག་མགོ་འཛིན་ས་གི་གསང་དེ་ཡིན་པའི་ཆ་ནས་མགོ་གསང་ཡིན་པ་བྱས། དེ་དང་རྐང་གསང་15། སྙིང་གསང་7་པ། སྙིང་ཐིམ་གསང་6་པ། ཕོ་གསང་36་འདུས་པའི་གཉིད་ཡེར་བ་དང་རྨི་ལམ་མང་བཅས་སེལ་ལོ། གཉིད་ཡེར་བ་དང་རྨི་ལམ་མང་བ་འདི་ལ་འདི་གསང་དེབ་ཟེར་འདུག་ཨ། དེའི་ནང་གི་རྐང་གསང་15་དེ་སྙིང་གི་རྒྱབ་གསང་ཡིན་པའི་རྒྱུ་མཚན་གྱིས་ཡིན་པ་བྱས། ནང་གསང་7་པ་དང་བཅས་སྙིང་ཐིམ་གསང་དེ་གང་ག་སྙིང་དུ་འབྲེལ་བ་རེད་འདུག་ད་ཕོ་གསང་37་དང་མཁྲིས་གསང་34་གཉིས་ཀ་མ་ཡིན་པའི་གཞན་པ་གང་ག་སྙིང་དང་འབྲེལ་བ་གི་གསང་རེད་འདུག་ད་གང་ལྟར་ཁོ་ཚོ་མཉམ་དུ་བསྡད་པ་ཡིན་ན་གཉིད་ཡེར་བ་དང་རྨི་ལམ་མང་ཟེར་གི་རེད། གང་དེ་དེའི་ནང་ལ་ཡང་ཅིག་ཁ་གསལ་བོ་མ་བྱུང་བ་དང་དོགས་པ་བྱུང་ཡང་དེ་ནི་གལ་ཆུང་སོང་། ད་ཁ་གསལ་བོ་མ་བྱུང་བ་དེ་ནི་མ་བྱུང་བ་ཡིན་ན་ད་འདི་ཡི་རང་སྦྱོང་བྱས་ན། ད་འོང་སྐར་མ་40་ཟེར་འདུག་ཨ། སྐར་མ་40་ད་རང་བྱས་ན་ང་ཚོ་རྒྱུ་མཆོག་གི་གསང་གང་ག་འདི་ཡག་པོ་ཟིག་རང་སྦྱོང་བྱས་ན། ད་ལྟ་གལ་ཆེ་ཤོས་དེ་ཕན་ཡོན་སུ་ལྟ། ཕན་ཡོན་སུ་ལྟ། དེ་ནི་ང་ཚོ་འདི་ཉིན་གུང་རྒྱབ་ཡར་ཡོང་མ་ཡོང་ལ། འདི་སྡེ་ཚན་སྡེ་ཚན་གྱི་ནས་ང་ཚོ་གསང་བཙལ་སྟངས་འདི་བྱས། དེ་ནས་དེའི་གཞུག་གུ་ཁོམ་ན་ང་ཚོ་སྒང་རྩ་དེ་ཏོག་ཙམ་རོབ་ཙམ་འགྲོ་དགོས་གོ། ཡང་སྒང་རྩ་ཡི་དཔེ་རིང་པོ་ཡོད་ར། དེ་གཞུག་དེ་སང་ཉིན་ཚར་གི་མ་རེད། མཁྲིས་གསང་དང་པོ་ཡིན་ཟིག་གི་མིག་གི་ཕྱི་སྣེ་གི་རུས་པ་གི་ཕྱི་ཟུར་གོང་མའི་ནང་དུ་ཡོད་པ་བྱས། གོང་མའི་ནང་ཡོད་པ་བྱས། མཁྲིས་གསང་གཉིས་པ་དེ་འདི་ནས་ཚུར་ཁ་ཐུག་ག་ཡོང་། ང་ཚོའི་ཨམ་ཅོག་གི་མདུན་གི་སྨན་ཉག་གི་མདུན་གི་གོང་མའི་ནང་ལ་ཡོད་པ་བྱས། འདི་ལ་གི་ཁབ་ཚོ་དེ་ཡིན་གྱི་མིན་གྱི་ཁ་གདང་དགོས་ཡོད་པ་བྱས། དེ་ནས་གཉིས་པ་བྱས། གསུམ་པ་ཡིན་ཟིག་གི་འདི་ང་ཚོའི་མཁྲིས་གསང་གསུམ་པ་བཙལ་ལ་ཡིན་གྱི་མིན་གྱི་ཕོ་གསང་7་པ་བཙལ་དགོས་ཀྱི་རེད། ཕོ་གསང་7་པ་ཡིན་ཟིག་གི་འདི་རེད་ཡོད་རེད། འདི་ནས་ར་མདུན་གི་སྒང་འདི་ཁ་ཐུག་གི་ཕོ་གསང་7་པའི་སྒང་གི་གོང་གོང་འདི་ནང་ཡོད་པ་བྱས། འདི་ག་ལ་གོ་ར་གོ་གསུམ་པ་བྱས། ད་བཞི་བ་ཡིན་ཚེ་ང་ཚོས་འདི་བྱེད་དགོས་ཀྱི་ཡོད་ར། ཕོ་གསང་8་པ་བྱས། བཞི་བ་ལྔ་བ་བཙལ་ལ་ཡིན། དང་པོ་འདི་ང་ཚོས་མཁྲིས་གསང་7་པ་བཙལ་དགོས་ཀྱི་ཡོད་པ་བྱས། བདུན་པ་དེ་ང་ཚོས་འདི་བསམ་གསང་20་ནས་མདུན་དུ་སོར་གང་། ད་འདི་འདྲ་བོ་རེད། མདུན་དུ་སོར་གང་ཡོད་པ་བྱས། དེ་ནས་འདི་བདུན་པ་ཡིན་དུས་ད་བདུན་པ་དང་ཕོ་གསང་8་པ་གཉིས་ཀྱི་བར་ལ་ཐིག་འཐེན་རྒྱུ་དེ་ཆ་བཞི་ལ་བགོས་ནས་ཆ་བཞི་ལ་བགོས་བཞག་དུས། དེ་ནས་སྒང་གི་ཆ་གཅིག་དེ་ཕར་ཕོ་གསང་8་པ་ཡིན་པའི་དབུས་བཞག་བྱས། དེ་ནས་འདི་འོག་མ་དེ་ཚིག་གི་འདི་ཀྱི་བཞི་བ་བྱས། ལྔ་བ་དྲུག་པ་བདུན་པ་བྱས། དེ་ནས་བརྒྱད་པ་དེ་འདིའི་ཡར་སྐྲ་མཚམས་ཀྱི་སྒང་ནས་ཡར་གྱེན་དུ་ཚུན་གཅིག་དང་ཕྱེད་ཀ་བྱས། དགུ་བ་དེ་ཚིག་གི་འདིའི་རྣ་བ་གི་རྩ་ནས་ཕྱི་ཟུར་ནས་འདི་ནས་ཡར་གྱེན་དུ་ཚུན་2་ལབ་ཡར་སོར་2་བྱས་ན། ད་འདི་ག་ལ་གོ། དེ་ནས་ཁོ་གཉིས་ཀྱི་བར་ལ་ཁོ་འདི་ན་གས་སོང་མི་འདུག་ར། ཡིན་ན་ང་ཚོའི་དེབ་ཀྱི་ནང་ལ་འདི་འདུག་ཨ། ཚུན་ཕྱེད་ཀ་ལབ་བཞག་འདུག་ཨ། འདི་གཉིས་ཀྱི་བར་ལ་བྱས། དེ་བཞིན་དུ་ཕོ་གསང་8་པ་ད་ཏོག་ཙམ་འོག་ལ་ཡོད་པ་བྱས། མཁྲིས་གསང་9་པ་ཡར་ཏོག་ཙམ་ཡོད་པ་བྱས། དེ་ནས་མཁྲིས་གསང་10་པ་དེ་འདི་ནས་ཚུར་ཁ་ཐུག་གི་སྐྲ་མཚམས་ནས་ཚུར་ཚུན་ནང་ལ་ཡིན་ཚིག་གི་ཚུན་གཅིག་ཡིན་པ་བྱས། 10་པ་བྱས། དེ་ནས་11་དེ་འདི་ང་ཚོའི་ཨམ་ཅོག་གི་རྒྱབ་ལོགས་ཀྱི་རུས་པ་འདུག་ཨ། རུས་པ་རྡོག་རྡོག་གི་སྒང་གི་གོང་གོང་དེ་11་དུ་བྱས། དེ་ནས་མར་ཡོང་ནས་འོག་གི་གཤམ་གྱི་གོང་གོང་དེ་12་དུ་བྱས། དེ་ནས་མཁྲིས་གསང་12་ནས་ཕར་ཡང་བསྐྱར་དུ་ལོག་ནས་ར་གི་འདི་ཕྱིར་མར་ཡོང་བསྡད་ཀྱི་ཡོད་ར། ད་གལ་ཆེ་ཤོས་འདི་ཡིན། འདིའི་བར་དེ་འདི་ནས་མར་ནང་ཡོང་སྟངས་དེ་ག་འདྲ་རེད་ལབ་ན། ད་འདིའི་བར་དེ་ང་ཚོ་འདི་ཡིན་པ་ག་རེ་ཟེར། མདུན་གྱི་སྐྲ་མཚམས་གཉིས་ཀྱི་བར་དེ་ཚུན་9་ཡོད་ར། ཚུན་9་ཅིག་ཡོད་དུས་ཕྱེད་ཀ་དེ་ཚོ་ང་ཚོ་ཚུན་4་དང་ཕྱེད་ཀ་ཕྱེད་ཀ་ཕྱེད་ཀ་ཚུན་4་དང་ཕྱེད་ཀ་ཆགས་ཀྱི་ཡོད་ར། དེ་བཞིན་དུ་ཚུན་4་དང་ཕྱེད་ཀ་གི་ནང་ནས་ཚུན་3། ད་བཞིན་དུ་ཚུན་3་འདི་ཚུན་3་ཡིན་པ་བྱས། 4་དང་ཕྱེད་ཀ་ནས་ཚུན་1་དང་ཕྱེད་ཀ་ཕར་འཐེན་པ་ཡིན་ན་ཚུན་3་འདྲ། ད་འདིའི་ཁ་ཐུག་གི་ཡར་སྐྲ་མཚམས་ནས་རེ་ཀླད་ཀོར་ཚེག་5་ཚུན་ཕྱེད་ཀ་གི་ས་ལ་འདི་13་དེ་བྱས། 14་དེ་དེ་འདི་ནས་མར་ཡོང་ནས་ར་གི་ང་ཚོའི་སྨིན་མ་གི་དཀྱིལ་ནས་ཡར་གྱེན་དུ་ཚུན་1་གི་ས་ལ་14་དེ་ཡོད་པ་བྱས། དེ་ནས་ད་ཕར་འདི་ནས་ཕར་རྒྱབ་ལོགས་ལ་ལོག་འགྲོ་གི་ཡོད་པའི་ཆ་ནས་འདི་ནས་ཕར་འགྲོ་དུས་འདིའི་ཁ་ཐུག་ལ་ག་རེ་ལབ་ན་ར་གི་འདི་དཀྱིལ་གི་མདུན་དཀྱིལ་རྩ་ནས་གཡས་གཡོན་དུ་ཚུན་2་དང་ཚེག་25། 2་དང་ཚེག་25་བྱས། དེའི་མཚམས་ནས་ཤར་རྒྱག་ཡར་འགྲོ་དགོས་པ་བྱས། དེ་ཡང་ག་རེ་གོ་འདི་སྐྲ་མཚམས་ནས་ཡར་ནང་དུ་ཚུན་ཕྱེད་ཀ་ཡིན་པ་བྱས། དེ་འཛིན་ང་ཚོ་14 15་བྱས། དེ་ནས་16་དེའི་སྒང་དེ་ཡར་ཚུན་1་དང་ཕྱེད་ཀ། ཡང་བསྐྱར་ཚུན་1་དང་ཕྱེད་ཀ་17། ཡང་བསྐྱར་ཚུན་1་དང་ཕྱེད་ཀ་18་བྱས། དེ་ནས་19་དེ་ག་བ་ཡོད་ལབ་ན་ང་ཚོ་འདི་ཡིན་པ། རྒྱབ་ལོགས་ཀྱི་ལྟག་པའི་ལྟག་འབུར་གྱི་ཡོད་ར། ལྟག་པའི་རུས་པ་རྡོག་རྡོག་དེའི་སྒང་དེ་ང་ཚོ་འདི་རྒྱབ་སྐྱི་གསང་17་ཡིན་པ། རྒྱབ་སྐྱི་གསང་17་ནས་གཡས་གཡོན་དུ་ཚུན་2་དང་25་བྱས། འདི་ག་རུ་འདི་ཅིག་19་དེ་བྱས། 19་བྱས། དེ་ནས་མར་ཡོང་ནས་20་ཐམ་པ་དེ་ང་ཚོའི་ད་རུང་ནམ་རྒྱུན་གྱི་ང་ཚོའི་ལྟག་པའི་སྤུ་འཁྱེར་དེ་དེའི་གསང་དེ་ཡིན་པ་བྱས། ལྟག་པའི་སྤུ་འཁྱེར་གསང་ཡིན་པ་བྱས། དེ་ནས་ 20་ཐམ་པ་བྱས། 21་དུ་འདི་ནས་མར་ཡོང་ན་ད་འདི་ཆགས་ཀྱི་ཡོད་རེད། དེ་གཙོ་བོ་རྩེ་སྟངས་ག་རེ་ལབ་ན་འདི་དཔུང་པའི་རྩེ་དང་འདི་ཚིགས་པ་14་ཁོ་གཉིས་ཀྱི་དཀྱིལ་གི་ཡ་རེད། ད་ང་ཚོའི་དཔུང་པ་གི་ཤ་སྒྲོམ་མཐོ་ཤོས་དེ་དེའི་སྒང་རེད་ལབ་ཀྱི་རེད། ད་འདི་21་དེ་ཆགས་སོང་ཨ། དེ་ནས་22་དེ་ཡིན་ན་འདིའི་མདུན་དེ་རྩ་འགྲོ་སྟངས་དེ་ཁ་ཤས་ཀྱིས་རྒྱབ་ལོགས་ནས་ལབ་ཡོད་རེད། ཁ་ཤས་ཀྱིས་མདུན་ནས་ལབ་ཡོད་རེད། ད་ང་ཚོ་མང་ཆེ་ད་མདུན་ནས་འགྲོ་ཡ་བྱས་ད་ག་རང་འགྲོ་གི་འདུག་མདུན་ནས་མར་འགྲོ་གི་ཡོད་པ་བྱས། དེ་ནས་ད་ཉི་ཤུ་ག་ལ་གོ་རེ་གོ། 31་ར། ད་32་ད་ག་རང་བྱས་འདི་ནས་མར་ཤར་རྒྱག་ཡོང་། དེ་ནས་མར་ཡོང་ནས་ར་གི་ད་གང་ལྟར་འདི་ང་ཚོའི་མཆན་ཁུང་དཀྱིལ་དང་འདི་རྩིབ་མ་11་གི་རྩེ་ཁོ་གཉིས་ཀྱི་བར་ལ་ཚུན་12་ཡོད་རེད། ཡིན་ན་ཡང་ད་ང་ཚོ་འདི་ད་ལྟ་འདི་ལ་དགོས་ཡ་དེ་འདི་ནས་མར་ག་རེ་མཆན་ཁུང་དཀྱིལ་ནས་མར་ཚུན་3་ཡོང་དགོས་པ་བྱས། ཚུན་3་དེ་ཡིན་པ་བྱས། དེ་ནས་འདི་ག་ལ་གོ་རེ་22་བྱས། 33་དེ་འཛི་གི་ཚུན་འདི་ནས་མདུན་དེ་འཛི་གི་ཚུན་1། དེ་གི་ཉི་ཤུ་ག་ལ་གོ་རེ་རྩ་གསུམ་ཆགས་ཡོད་ར། 23་དེ་ཡིན་གྱི་མིན་གྱི་ང་ཚོའི་རྩིབ་མ་བཞི་བ་གི་བར་རུ་ལ་ནུ་མ་གི་ཁབ་ཏུ་རྩིབ་མ་བཞི་བ་གི་བར་རུ་དེ་ལ་རྩིབ་མ་བཞི་བ་གི་འོག་གི་གོང་མོ་དེ་ལ་གོ་གི་ཡོད་རེད། དེ་ནས་ད་ཉི་ཤུ་ག་རེ་རྩ་གསུམ་གྱི་རྩ་བཞི་དེ་འཛི་གི་ད་སྔོན་མ་ཡིན་ན་ད་ག་རང་གི་འདི་ནས་མར་ཤར་རྒྱག་ཅིག་ནི་ནུ་མ་གི་ཁབ་དེ་གི་འདི་རྩིབ་མ་གི་གཤམ་ལབ་གི་རེད། ཡིན་ན་ད་ལྟ་ཁོང་ཚོ་འགྲེལ་བཤད་རྒྱག་ཡ་ལ་འདི་ཅིག་ད་ལྟ་ང་ཚོས་ད་ག་རང་གཞི་ལ་བཞག་ན་འགྲིག་གི་ཡོད་རེད། རྒྱུ་མཚན་གི་སྐོར་མཁྲིས་པ་གི་ཁབ་ཐུག་ལ་ཁེལ་གི་འདུག་ཨ། 24་དེ་མཁྲིས་པ་གི་ནུབ་གསང་ཡིན་དུས་མཁྲིས་པ་གི་ཁབ་ཐུག་ལ་དཔེ་ཁེལ་གི་འདུག་ཨ། དེ་བཞིན་དུ་གང་ལྟར་ནུ་མ་གི་དཀྱིལ་ནས་མར་ནུ་མ་གི་འོག་གི་རྩིབ་མ་དང་པོ། རྩིབ་མ་གཉིས་པ། རྩིབ་མ་གསུམ་པ། འོ་དེ་གཅིག་ནས་གསུམ་འདིའི་བར་ལ་ཡོད་པ་བྱས། དེ་ནས་24་བྱས། དེ་ནས་25་དེ་ང་ཚོས་ཤར་རྒྱག་ཚུར་ཡོང་ན་ང་ཚོ་འདིའི་ཚུར་རྩིབ་མ་རྩིབ་སྟོང་གི་རྩེ་ལ། རྩིབ་སྟོང་གི་རྩེ་ལ་འདི་ཡིན་པ་བྱས། རྩིབ་སྟོང་གི་རྩེ་ལ་ཡིན་པ་བྱས། དེ་ནས་26་དེ་འཛི་གི་འདི་ཡིན་པ་བྱས། 26་ཡིན་འཛི་གི་ད་འདིའི་ག་རེ་རྩིབ་མ་11་གི་རྩེ་དང་དཀྱིལ་ལྟ་ཟེར་ནི་སྔོན་མ་འཛི་གི་དཀྱིལ་ལྟ་ཟེར་གི་དཀྱིལ་ལབ་གི་རེད། ར་ཡིན་ན་ད་འདི་ག་ལ་གོ་རྩིབ་མ་11་གི་རྩེ་ནས་ཤར་རྒྱག་དང་འདིའི་ལྟེ་བ་གི་ལྟེ་བ་གི་ཁབ་ཐུག་གི་ད་ཏག་ཏག་ཁེལ་དགོས་ས་རེད། དེ་བཞིན་དུ་འདི་26་ཡིན་པ་བྱས། དེ་ནས་27་དེ་ཡར་ལངས་ཤིང་འགྲིག་འདུག་ཡར་ལངས་ཤིང་ཨ་ཡ། དེ་ནས་26་དེ་ད་ག་རང་གི་འདི་རྩིབ་མ་11་གི་ཁོ་གཉིས་ཀྱི་འདི་ལྟེ་བ་གི་ཁབ་ཐུག་གི་ལྟེ་བ་གི་ཁབ་ཐུག་གི་འདི་26་ཡིན་པ་བྱས། 27་དེ་ད་གལ་ཆེ་ཤོས་འདི་ཆགས་བསྡད་ཡོད་རེད། འདི་ལྟེ་བ་ནས་མར་ཚུན་3། ང་ཚོའི་མདུན་གསང་བཞི་བ། མདུན་གསང་བཞི་བ་ནས་ཕར་ཤར་རྒྱག་ཁབ་ཐུག་གི་དཀྱིལ་ལྟ་ཟེར་གི་མདུན། འདི་ལ་འཛི་གི་ག་ལ་གོ་རུ་27་དེ་བྱས། 27་དེ་ནས་མར་འདི་ནས་མར་ས་ནས་ར་གི་ཚུན་ཕྱེད་ཀ་ཡོང་ན་28་དེ་བྱས། དེ་ནས་29་དེ་འཛི་གི་འདི་ཡི་ཟུར་ནས་དཀྱིལ་ལྟ་ཟེར་དང་ང་ཚོའི་ག་རེ་ཟེར་དཀྱིལ་མིག་གི་རུས་པ་རྡོག་རྡོག་ཡོད་ར། ཁོ་གཉིས་ཀྱི་དཀྱིལ་ལ་འཛི་གི་29་དེ་བྱས། 29་དེ་ཟེར་ངའི་དེབ་ཀྱི་ནང་ལ་སྔོན་མ་ད་ག་རང་གནས་མིན་དེབ་རྙིང་མ་དེ་ལ་ད་ག་རང་མང་ཆེ་དེ་རེད། འདི་དཀྱིལ་ལྟ་ཟེར་ནི་མཁྲིས་སྲང་30་ཁོ་གཉིས་ཀྱི་དཀྱིལ་ལབ་བཞག་འདུག་དེ་བྱེད་དུས་དེ་ཚ་ལེགས་གི་འདུག་ད་ཁོང་ཚོ་དེང་སང་མང་ཆེ་ཁོ་ཚོ་འདི་ལབ་གི་འདུག་འདི་དཀྱིལ་ལྟ་ཟེར་ནི་དཀྱིལ་མིག་གི་རུས་པ་རྡོག་རྡོག་དེའི་སྒང་དང་ཁོ་གཉིས་ཀྱི་དཀྱིལ་ལ། དེ་བྱེད་དུས་ཚུར་མདུན་ལ་བལྟས་ཡོང་གི་འདུག་འདི་29་དེ་བྱས། ད་30་དེ་ད་ག་རང་བྱས་ན་ར་གི་ང་ཚོ་འདིའི་རྒྱབ་ལོགས་ཀྱི་ཡོད་ར། འདི་ང་ཚོ་འདི་ད་གཞུག་ཆུང་དང་ང་ཚོ་མཚང་རུས་འདྲེས་མཚམས་ཀྱི་རུས་པ་བྱས། དཀྱིལ་དང་ང་ཚོའི་དཀྱིལ་རུས་འབུར་ཁོ་གཉིས་ཀྱི་བར་དུ་སུམ་ཆ་ཆ་གསུམ་མ་དགོས་ཡ་གི་སུམ་ཆ་གཅིག་གི་ས། ད་ང་ཚོ་འདི་གཅིག་ནས་ཡར་ལངས་ཆོག་དེ་འདི་ཀོང་ཀོང་ཆགས་འགྲོ་གི་འདུག་འདིའི་སང་དེ་ད་རང་རེད། 30་ཐམ་པ་དེ་རེད། ད་30་ཐམ་པ་བྱས། དེ་ནས་མར་ཤར་རྒྱག་ཡོང་། འདི་ནས་མར་གོང་མོ་དཀར་ལ་ལ་ཡི་ཕྱི་ཟུར་སག་ལ་དེ་ད་རང་གཅིག་པ་གཅིག་རྐྱང་རེད། འདི་ད་པུས་མོ་གི་འདི་བརླ་གི་ཕྱི་ཟུར་གི་ཡོད་ར། དཀྱིལ་འདི་ཤ་སྒྲོམ་གི་དཀྱིལ་ཏག་ཏག་དེ་ཡོད་རེད། ད་གཟོད་ཡིན་གཅིག་མིན་གཅིག་ཤ་སྒྲོམ་གི་དཀྱིལ་ལ་རེད་ལབ་སོང་ཨ། དེ་ཡིན་པ་བྱས། དེ་ནས་འདི་ཡང་འདི་ཡར་འདི་ནས་ཡར་འདི་ཚུན་ནི་རེད། འདི་ནས་ཡར་ཚུན་འདི་ཡིན་པ་བྱས། འགྲིག་གི་འདུག་ཚུན་7་ཡིན་པ་བྱས། ཚུན་7་གྱི་ཡིན་པ་བྱས། དེ་ནས་འདི་ཡར་བཅར་ས་དེ་ཡིན་གཅིག་མིན་གཅིག་འདི་པུས་མོ་གི་དཀྱིལ་ནས་དགོས་ཀྱི་ཡོད་རེད། ད་པུས་མོ་གི་ཚིགས་ཀྱི་མཚམས་ནས་ཡར་ཚུན་7་བྱས། 31་བྱས། དེ་ནས་32་དེ་འདི་ནས་མར་31་ནས་མར་ཚུན་2་བྱས། དེ་ནས་34་དེ་ང་ཚོ་འདི་ནས་མངལ་དོང་ནས་ཡར་ཡོང་ན་འདི་རྒྱབ་ལོགས་ནས་མངལ་དོང་གི་མདུན་མིན་པ་བྱས་ན་རྒྱབ་ལོགས་ནས་ཡར་ཡོང་ན་རུས་པ་རྡོག་རྡོག་ཟིག་གི་བཀག་བཞག་གི་རེད། འདིའི་རུས་པ་དེ་མདུན་ལ་ཡོང་འོག་ལ་འགྲོ། ཡང་མིན་ན་འོག་ལ་ཡོང་མདུན་ལ་འགྲོ། དེ་བྱས་ན་གང་ལྟར་འདི་རུས་པ་རྡོག་རྡོག་དེ་མིག་ཟུར་དེ་ཡོད་རེད། མིག་ཟུར་དེ་སུམ་ཅུ་ག་ལ་དགོས་རུང་འདི་བྱས། 34་བྱས། དེ་ནས་ད་ང་ཚོ་འདི་ དག་སྣང་ཤོག་དཀར་ཁོ་འགྲེལ་བཤད་རྒྱག་ལ་འདི་ནས་རེད། ཚོན་གསུམ་ལ་སོང་ཨ། ཡིན་ན་ང་ཚོའི་དེབ་ཀྱི་ནང་ཚོན་བཞི་རེད་འདུག་ཨ། ཡིན་ན་དེ་ཚོན་ལ་གལ་གནད་འགག་ཡོད་མ་རེད། རྒྱུ་མཚན་ག་རེ་འདི་རུས་པ་གྲངས་བཞི་ལ་བཞག་བཞག་གི་ཡོད་ར། དེ་བཞིན་དུ་33་དེ་ག་རེ་ལབ་ན་འདི་པའི་ཚིག་གི་སྒང་གི་འདི་རུས་པ་རྡོག་རྡོག་ཟེར་འདུག་ཨ། རུས་པ་རྡོག་རྡོག་གི་སྟེང་གི་གོང་གོང་དེ་ནང་ལ། ད་ག་རང་འདི་སུམ་ཅུ་ག་ལ་དགོས་33་དེ་རེད། དེ་བཞིན་དུ་པུས་མོ་གི་གཟི་ཏག་ཏག་དེ་འདུག་ཨ། དེ་ནས་34་བྱས། དེ་ནས་35། 35་དེ་ད་ག་རང་གི་འདི་ནི་གང་ལྟར་འདི་ནི་ར་གི་སྤྱི་ལོང་གི་རྩེ་ནས་ར་གྱེན་དུ་ཚོན་བདུན་བདུན་འགྲོ་བསྡད་ཀྱི་ཡོད་ར། ད་ང་ཚོ་འདི་དངོས་གནས་ལབ་ན་འདི་ར་འདི་ནི་པ་ར་འདི་ཡིན་པ། འདི་གི་བར་དུ་ཚོན་16་ཡིན་པ། ཚོན་16་དེ་འདི་གཅིག་ནི་བགོ་བཤའ་བརྒྱབ་ན། བགོ་བཤའ་བརྒྱབ་ན་དཀྱིལ་དེ་ཚོ་གི་ཚོན་8་ཆགས་འགྲོ་གི་ར། ཚོན་8་ཀྱི་དེ་ནས་མར་ཚོན་གཅིག་ཡོང་ཡ་གི་ཚོན་བདུན་འདི་ག་རང་བྱས། འདི་སྐབས་ཐོག་གི་བྱས་35་ར། 35་བྱས། དེ་ནས་ཚུར་རྒྱབ་ལོགས་ནས་36་བྱས། དེ་ནས་མར་ཡོང་ན་དེ་ནས་ཡར་36། 37་དེ་ཚོ་གི་དེ་ནས་ཡར་ཚོན་ལྔ། ཚོན་ལྔ་སྒང་ནས་མར་འདི་ཡར་ཚོན་གཉིས། ཡང་མིན་ན་འདི་དྲུག་བདུན་ར། བདུན་ཙིག་འདི་ཆ་འདི་དགུ་ནས་ཆ་བགོས་བྱས་ན་འགྲིག་གི་རེད། ཡང་མིན་ན་འདི་ནས་ར་ཚོན་ལྔ་དེ་ཤར་རྒྱག་ཡོང་གི་ཡོད་པ་བྱས། ཚོན་ལྔ་བྱས། དེ་ནས་37་བྱས། དེ་ནས་མར་ཚོན་གཅིག་ཡོང་ན་38་བྱས། དེ་ནས་གལ་ཆེ་ཤོས་དེ་འདིའི་སྐལ་དགོས་འདི་39་དེ་ཙིག་འདིའི་སྤྱི་ལོང་གི་རྩེ་ནས་ར་གྱེན་དུ་ཚོན་གསུམ་བྱས་ན་39་བྱས། དེ་བྱས། དེ་ནས་40་ཐམ་པ་འདི་ཚོ་གི་འདི་ནས་མར་ཤར་རྒྱག་ཡོང་། མར་ཤར་རྒྱག་ཡོང་ནས་འདི་ག་ལ་དགོས་སྤྱི་ལོང་གི་མདུན་གྱི་གོང་མོ་དེ། གོང་མོ་དེ་ལ་འདི་ལ་ལྟ་ཡོང་དུས་འདིའི་འོག་ལ་རུས་པ་ཆུང་ཆུང་བཟོ་བ་རེད། ང་ཚོ་ཕར་ཕུག་དགོས་གི་ན། ཁ་སང་དྲུག་པ་ལ་ཕུག་དགོས་གི་ན་འདིའི་རུས་པ་གི་ཟུར་ཏག་ཏག་ནས་ཕར་ཕུག་ན་ཁ་ཐུག་ལ་འགྲོ་གི་འདུག་དེ་གཅིག་བྱས། དེ་ནས་འདི་41་བྱས། ད་42་ཡིན་ཙི་གི་འདི་རྐང་པའི་མཛུབ་ཟེར་གི་ད། ད་འདི་རྒྱུས་པ་མཐུག་པོ་ཟེར་དོ། རྒྱུས་པ་མཐུག་པོ་གི་རྒྱབ་ལོགས་འདི་ང་ཚོའི་རུས་པ་གཉིས་ཀའི་ཚིགས་ཐུར་ཚིགས་ཀྱི་སྒང་ནས་ཡར་རུས་པ་བཅད་ས། ཁོ་གཉིས་ཀ་མཛུབ་གཉིས་ཀ་རུས་པ་གཉིས་ཀ་ལོགས་ཀ་ལོགས་ཀ་བཅད་ས་གི་དེའི་འདི་ཟུར་ནི་གོང་གོང་དེ་ནང་ཡོད་རེད། འདི་ག་ལ་ང་ཚོ་41་དུ་བྱས། དེ་42་འདི་ཚོ་གི་འདི་ང་ཚོ་འདི་རྩ་བའི་སོར་ཚིགས་དང་པོ་གི་ར། སོར་ཚིགས་ཀྱི་དང་པོ་གི་རྒྱབ་ལོགས་ལ་42་བྱས། མདུན་ལ་འདི་གི་41་བྱས། དེ་ནས་འདི་སོར་མོ་བཞི་བ་གི་ཕྱི་ཟུར་གི་སེན་རྩ་ལ་འདི་བྱས། 44་བྱས། ད་དེ་རེད། དེ་བྱས་ན་ར་གི་རྩ་ལམ་འདི་བྱས་ན། གཞན་དག་སྣང་ཤོག་དཀར་གི་འདི་ག་ལ་གོ་པར་རིས་དེ་དཔེ་ཡག་པོ་འདུག